མོངས་ཅན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡི་ཚོགས་གྱུར་ཅིག་ལ། ད་འདི་ཚོ་ཉོན་མོངས་དང་ནི་འདི་ཚོ་ཉོན་མོངས་ཅན་གྱི་སྐྱོན་འདི་ཚོ་ཨ་ནི་ག་བ་ནས་བྱུང་བ་རེད་ལབ་ན། ཨོ་ཡ། ཨ་ནི་ང་འཛིན་པའི་འཇིག་ལྟ་དང་ང་ཡི་འཛིན་པའི་འཇིག་ལྟ་འདི་གཉིས་ལས་འཁྲུངས་པ་རེད། འཇིག་ལྟ་ལས་བྱུང་བ་ལབ་ར། འཇིག་ལྟ་ལས་བྱུང་བ་རེད་ལབ་པ་རེད་ད། ད་ནི་དེའི་ཡུལ་དུ་རྟོགས་བྱས་ནས་ལ། ད་དེ་ལྟ་བུ་ཉོན་མོངས་ཀྱི་འཇིག་ལྟ་ལས་བྱུང་བ་དེ་སོ་སོའི་བློ་གིས་དེ་ནས་བློ་ལ་དཔག་པས་ནས་ཧ་གོ་བྱས་ནས་དེ་ནས་དེ་ཨོ་དེ་ལྟ་བུ་ནས་ག་ས་ཡུལ་དེ་ག་རེ་ཡིན་པ་དེ་ཧ་གོ་བྱས་ནས་ནས་དེ་རྟོགས་པར་བྱེད་ཤོག་ལབ་པ་ད། ད་ནི་དེའི་ཡུལ་དུ་རྟོགས་བྱས་ནས། ད་དེ་འདི་གི་འགོག་མཁན་དེ་སུ་རེད་ན། འདི་འདྲ་བོ་འགོག་མཁན་དེ་སུ་རེད་ལབ་པ་ཡིན་ན། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ད་འགོག་བྱེད་མཁན་རྣལ་འབྱོར་པ་རེད་ལབ་རོགས། རྣལ་འབྱོར་པ་རེད་ལ། རེད། ད་འདི་ཡིན་དང་མ་ཡིན་པ་ཐལ་ར། ཁྱད་པར་གཉིས་ཤིག་དེ་ལས། སྔ་མ་རེད། དང་པོ་ལ་དྲུག། དང་པོ་དྲུག་ཨ་རེ་དྲུག་ཡིན་ཏེ། ལ་དམིགས་པ་བྱས། དམིགས་པ་ངོ་བོ་གྲོགས། སྒོམ་པའི་དགོས་པ་སྒོམ་ཚུལ་སྒོམ་པའི་དགོས་པ། སྒྲུབ་པའི་སྒྲ་དོན། སྒྲ་དོན། ད་ར། ཡ་འདི་ཡང་དང་པོ་ཡང་དམིགས་པ་བྱས་ངོ་བོ་བྱས་ཡ་དང་པོ་ཡང་ཡ་བདེན་པ་གཉིས་ཆར་གྱི་ཡ་མཚན་ཉིད་ཆར་གྱི་དམིགས་པའི་ཕྱིར། ཨ་མ་རེད། ཡ་བདེན་པ་གཉིས་མཚན་ཉིད་ཡིན་པར་ཐལ། བདེན་པ་གཉིས་མཚན་ཉིད་ར། དམིགས་པ་ལུས་སོགས་གསུམ་ཚོགས་ཤིག་ལ་དམིགས་ནས། རྣམ་པ་རང་སྤྱིའི་མཚན་ཉིད་གཉིས་གཉིས་སུ་བརྟགས་ནས་སྒོ་ནས་སྒོམ་པར་བྱེད་པས། ཤེས་རབ་དང་མཚུངས་ལྡན་དུ་གྱུར་པའི། བདེན་པ་དང་ཤེས་རབ་གང་རུང་དུ་གྱུར་པའི་རྣམ་འགྱུར་ག་ས་གང་རུང་དུ་གྱུར་པའི་རྣམ་འགྱུར་གྱི་རྣམ་འགྱུར་གྱི་མཁྱེན་པ། ཡ། དམིགས་པ་ལུས་སོགས་གསུམ་ཚོགས་ཤིག་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་གཉིས་སུ་བརྟགས་ནས་སྒོམ་པར་བྱེད་པའི་བདེན་པ་དང་ཤེས་རབ་གང་རུང་དུ་གྱུར་པའི་རྣམ་འགྱུར་གྱི་མཁྱེན་པ་ཡིན་ན། ཡ། བདེན་པ་གཉིས་ཆར་ཡིན་པས་ཁྱབ་ཐལ། ཡ། ཁྱབ་སོང་ན། ཨོ། ལུས་ལ་དམིགས་པའི་བདེན་པ་གཉིས་ཆར་ཆོས། ངས་ཆོས་གསུངས་ཐལ། ཆོས་གསུངས། ཆོས་གསུངས་སོང་། ཡ། ངས་ཆོས་ངེས་པ་དེ་ནི་ཐེག་ཆེན་ཆོས་འབའ་ཞིག་གསུངས་མ་ཡིན་པར་ཐལ། ཅིའི་ཕྱིར། ཨོ་ཡ། ནི་ཐེག་དམན་གྱི་ཆོས་དེ་ཆོས་ཐེག་ཆེན་ཆོས་ཡིན་པར་ཐལ། མཚམས་མཚམས་གསུང་བར་བྱེད། མཚམས་མཚམས་གསུང་བར་བྱེད། ཨ་ནི་ཡ། ཆོས་ངེས་པ་དེ་ཆོས་ངེས་པ་ཟེར་བའི་ལ་ཡ། རྒྱུ་མཚན་མེད་ཐལ། རྒྱུ་མཚན་ཡོད་ཟེར། རྒྱུ་མཚན་མེད་ཐལ། བྱས་ཙང་གཙོ་བོ་གཙོ་བོ་དེ་ཡིན་ད། གཙོ་བོ་གཙོ་བོ་དེ་ཡ། གཙོ་བོ་གཙོ་བོ་དེ་ཡིན། གཙོ་བོ་གཙོ་བོ་དེ་ཡ་ཐེག་ཆེན་ཁོ་ན་རེད་ཟེར། གཙོ་བོ་ཐེག་ཆེན་གསུངས་ས་ག་བ་ལ། ཆོས་ངེས་པ་ཐེག་ཆེན། ཐེག་ཆེན་ཁོ་ནའི་ཆོས་གསུངས་པ། ཐེག་ཆེན་ག་ས། འོ་ལགས་སོ། འོ་ས་ཐེག་ཆེན་ཆོས་ཁོ་ན་རེད་ཟེར། འཁོར་ངེས་པ་ཡ། བྱང་སེམས་ཁོ་ནའི་ག་ས་བྱང་སེམས་འཕགས་པ་ཤ་སྟག་ཡིན་པ་དེ་ཡ། འདི་མ་ཡིན་པར་ཐལ། ག་རེ་མ་ཡིན་པ་རེད། ག་རེ་མ་ཡིན་པ་རེད། འཁོར་ངེས་པ་ནི་བྱང་སེམས་འཕགས་པ་ཤ་སྟག་འཁོར་བ། འདི་མ་ཡིན་པར་ཐལ། ཅིའི་ཕྱིར། འདི་ཡིན་པར་ཐལ། ཡིན། ཡིན་སོང་ན་ཡ། མཚམས་མཚམས་ལ་ཐེག་དམན་འཁོར་ཡོད་པའི་ཕྱིར། ཡ་ཁྱོད་ཅེ་ན་ཞེ་ན། འདི་མེད། འདི་མེད། འདི་ཡིན་པར་ཐལ། ཁྱོད་ནི་བར་བར་ལ་ནི་ཐེག་དམན་ལ་ནི་དོན་གཅིག་རེད། ཁས་ལེན་པའི་ཕྱིར། ཁྱོད་ནི་དམ་བཅའ་བས། འདི་ཁས་ལེན་པའི་ཕྱིར་ཡ། ཆོས་གསུངས་ན་འདི་ཁས་ལེན་དགོས་ད། ཆོས་གསུངས་ན་ཁོ་ཐེག་དམན་དེ་ནི་ག་ད་འཁོར་དེ་ནི་ཐེག་དམན་ཆགས་འདུག་ཨ་ནི་བར་བར་ལ་ཁོ་ཡ་ཐེག་དམན་གྱི་དེ་ཆགས་ཆགས། ཁྱེད་རང་བསམ་བློ་བཏང་ཆགས་ཡོད་ད་དེ། གཏི་མུག་དེ་ར། ད་མ་ཡིན་པ་དེ་མ་ནི་འཇུག་པའི་ཁྱད་པར་དེ། འཇུག་པའི་ཁྱད་པར་དེ་ནི་ཐེག་དམན་ལྟར་ན་ཐེག་དམན་དགྲ་བཅོམ་པ་དང་། ད་ནི་ཐེག་དམན་གྱི་བཞེད་སྲོལ་ལྟར་ན་ནི་ཐེག་ཆེན་གྱི་བཞེད་སྲོལ་གཉིས་ཡོད་རེད་བ། གཉིས་ཡོད། ཨ་ནི་དེ་ཐེག་དམན་གྱི་བཞེད་སྲོལ་ལྟར་ན་ག་ནི། ཐེག་དམན་བཞེད་སྲོལ་ཐེག་དམན་དགྲ་བཅོམ་པ། ཐེག་དམན་གྱི་བཞེད་སྲོལ་ལྟར་ན་འདི་ལྟ་བུ་ཉོན་ཡིད་དེ་ག་དུས་འཇུག་གི་རེད་ལབ་རེད་བ། ཨ་ནི་ཉན་ཐོས་དགྲ་བཅོམ་པ་དང་། ཨ་ནི་ཐེག་ཆེན་དགྲ་བཅོམ་པ་དང་། ཨ་ནི་དེ་ག་ས་དེ་བར་ཆད་མེད་ལམ་པ་མ་གཏོགས་ཀྱི་ཆོས་སོ་སོ་སྐྱེ་བོ་དེ་འཇུག་གི་རེད་ཟེར་ཡིན་པའི་ཕྱིར། རེད་བ། ཨ་ནི་རྟོགས་པའི་ཤེས་རབ་ཨ་ནི་ཐེག་ཆེན་གྱི་དབང་དུ་བྱས་ན། ཐེག་ཆེན་དབང་དུ་ན། ས་བརྒྱད་པ་ཡན་ཆད། མ་དག་ས་བདུན་ལ་ཡོད་ཟེར་བ། ད་མ་ཡིན་པ་དང་ཡང་རྟོགས་པའི་ཤེས་པ་དེ་ག་རེ་བྱ། རྟོགས་པའི་ཤེས་པ་དེ། རྟོགས་པའི་ཤེས་པ་ཡང་ཐེག་ཆེན་གྱི་བཞེད་སྲོལ་དང་ཐེག་དམན་གྱི་བཞེད་སྲོལ་གཉིས་བྱ་བ། ཨ་ནི་ཐེག་དམན་གྱི་བཞེད་སྲོལ་ལྟར་ན་ག་རེ་ག་རེ་རེད། ཐེག་དམན་བཞེད་སྲོལ་དང་ཐེག་དམན་དགྲ་བཅོམ་པ་མ། ཐེག་དམན་གྱི་བཞེད་སྲོལ་ལྟར་ན་འདི་རོ་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་ཅིག་ལམ་ཐོབ་པའི་དེའི་ཚེ་འདི་ལྟ་བུ་ཉོན་ཡིད་དེ་སྟོང་པ་རེད་ཟེར་མེད་པ་ཞིག་རེད་ལབ་ཡོད་ར་ད། ཨ་ནི་དེ་ཐེག་ཆེན་ལྟར་ན། ཐེག་ཆེན་ལྟར་ན། ཐེག་ཆེན་ལྟར་ན། ད་འདི་རང་ལུགས་ཀྱི་དགག་པ་ཅན་ཙམ་གང་འདྲ་བྱས་ཟེར་ན། འདི་ཐེག་མ་རེད། རྣམ་རྫོགས་སྦྱོར་བ་ཡིན་ན་མཁྱེན་བརྩེ་ཡི་རྣམ་པ་ལ་དབང་མ་ཐོབ་པས་མ་ཁྱབ་པ་གང་ཞིག་འདི་ཡིན་ན་ཨ་ནི་མཁྱེན་བརྩེ་ཡི་རྣམ་པ་གོམས་པས་ཀྱང་མ་ཁྱབ་པའི་ཕྱིར་གསུངས་ལ། ད་འདི་ལ་ག་རེ་ཟེར་ན་ཨ་ནི་དང་པོ་དེ་ཐལ། ཨ་ནི་རྩེ་སྦྱོར་ར། རྩེ་སྦྱོར་ཡིན་ན་མཁྱེན་བརྩེ་ཡི་རྣམ་པ་ལ་དབང་ཐོབ་པས་ཁྱབ་པའི་ཕྱིར་དང་། རྩེ་སྦྱོར་ཡིན་ན་རྣམ་རྫོགས་སྦྱོར་བ་ཡིན་པས་ཁྱབ་པའི་ཕྱིར་ར། རྩ་ལྟུང་གཉིས་པ་དེ་ཐལ། ཨ་ནི་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་དེ། ཨ་ནི་ག་རེ་ཟ། མཁྱེན་མཚུངས་རྣམ་པ་མ་གོམས་པའི་ཕྱིར། མ་གོམས་པའི་ཕྱིར། དེར་ཐལ། དེ་ཡུལ་དུ་མི་བྱེད་པའི་ཕྱིར། དེར་ཐལ། དེ་ལ་སྣང་བའི་ཀུན་རྫོབ་མེད་པའི་ཕྱིར་ཟེར་བ་ཡིན་པའི་ཕྱིར། ད་མ་ཡིན་པར་ཐལ། ད་རང་ལུགས་ཀྱི་ནམ་རྫོགས་སྦྱོར་བ་ཡི་མཚན་ཉིད་ག་འདྲ་བྱ། ད་ལྟ་ལ། ཆོས་སུམ་ཅུའི་རྣམ་པ་ལྕགས་ཐུབ་ཀྱི་རྩ་གསུམ་གྱི་ནམ་རྫོགས་སྦྱོར་བའི་མཚན་རྟགས་ཡུལ་དུ་དུ་ནི་ཉམས་སུ་ལེན་པ། ནམ་རྫོགས་སྦྱོར་བ་ཡི་མཚན་ཉིད་ཡིན་པ་ལ། རེད། ཁྱེད་ཚོ་ལུང་དོན་མ་ཡིན་པ། ཨ་ནི་ནམ་རྫོགས་སྦྱོར་བ་ཡིན་པས། ཨོ་ད་ས། མཁྱེན་མཚུངས་ཀྱི་རྣམ་པ། གོམས་པའི་ཤེས་རབ་ཀྱིས་ཟིན་པའི་སེམས་མེད་རྣལ་འབྱོར་ར། འདི་ཡིན་ཀྱང་མཁྱེན་མཚུངས་ཀྱི་རྣམ་པ། རྒྱ་དུ་རྩ་གསུམ་དུ་ནི་གོམས་པའི། ཨ་ནི་ག་ས་ནམ་རྫོགས་སྦྱོར་བའི་འཛིན་སྟངས་ཀྱི་ཡུལ་དུ་ནི་ཉམས་སུ་ལེན་པ་དེ་མ་ཡིན་པའི་ཕྱིར། མ་ཡིན་པའི་ཕྱིར་དེ་མ་ཡིན། ཁ་ཅིག་ར། ད་མ་ཡིན་པ་འདི་ལ་ར་ད་དེ་ཡུལ་དུ་མི་བྱེད་ན་དེ་མ་གོམས་པས་ཁྱབ་ཐལ་ལོ། དེ་ཡུལ་དུ་མ་ཡིན་དུ་མ་གོམས་པས་ཁྱབ་ཐལ་ཁྱབ། ཁྱབ་ན། ཡ་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་དུ་ཆོས་ཅན་ཁྱོད་ཀྱིས། ཡ་སྟོང་ཉིད་རྟོགས་པའི་ཤེས་རབ་མ་གོམས་པར་ཐལ། སྟོང་ཉིད་རྟོགས་པའི་ཤེས་རབ་མ་གོམས་པར་ཐལ། སྟོང་ཉིད་ཆོས་བཟོད་པ། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་རེད་ད། མཐོང་ལམ་རེད་ད། མཐོང་ལམ་པ་རེད། མཐོང་ལམ་སྟོང་ཉིད་ཆོས་བཟོད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་མ་གོམས་པར་ཐལ། མ་གོམས་པར་ཐལ། མ་གོམས་པར་ཐལ། མ་གོམས། གོམས་པར་ཐལ། སྟོང་ཉིད་གོམས་པའི་ཕྱིར། རྟགས་མ་གྲུབ་ལ། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་ཆོས་ཅན་དེ་སྟོང་ཉིད་མ་གོམས་པར་ཐལ། སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་མ་ཡིན་པར་ཐལ། སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་ཀྱིས་ཡ་སྟོང་ཉིད་མ་གོམས་ཟེར་གྱི་ཡིན་པར་ཐལ། ག་རེ་གོམས་འདིར་ཁོ། གོམས་གོམས་ཞེས་མ་རེད། ཡ། ཨ་ནི་གོམས་ཟེར་ཡ་ཡ་འོ་ན་གོམས་ཀྱི་དོན་ག་རེ་ཡ། གོམས་ཀྱི་དོན་ག་རེ། གོམས་ཀྱི་དོན་ག་རེ། ཤུགས་ཆེན་པོ་གོམས་པའི་ཐེག་པ་ལ་གོམས་རེད། ག་རེ་གོམས་ཀྱི་དོན་ཤོག་གོམས་ཀྱི་དོན། གོམས་ཀྱི་དོན་ཡང་ནས་ཡང་དུ་དྲན་པར་བྱེད་པ། ཡང་ནས་ཡང་དུ་དྲན་པར་བྱེད་པ་དེ། འོ་འདི་ཐེག་ཆེན་མཐོང་ལམ་ག་ཚད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དུ་ཆོས་ཅན། ཁོ་ཡང་ནས་ཡང་དུ་རྟོགས་པར་བྱེད་པ་མ་ཡིན་པར་ཐལ། རྟོགས་པར་བྱེད་པ་མ་ཡིན། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་ནས་ཡང་དུ་སྟོང་ཉིད་མ་རྟོགས་པར་ཐལ། ཡང་ནས་ཡང་དུ་སྟོང་ཉིད་མ་རྟོགས་པར་འདོད། གར་རྟོགས་དེར་སྟོང་ཉིད་རྟོགས་པའི་ཤེས་རབ་ཡང་ནས་ཡང་དུ། རྣམ་པ་ཤར་ནས། ཡང་རྣམ་པ་ཤར་ཀྱང་མ་རྟོགས་ཟེར་གྱི་ཡིན་པར་ཐལ། འདོད། འཁོར་གསུམ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆོས་ཅན་ཁྱོད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ད་ཁྱོད་ཀྱིས་ཡ་སྟོང་ཉིད་མ་རྟོགས་ཟེར་གྱི་ཡིན་པར་ཐལ། སྟོང་ཉིད་མ་རྟོགས། སྟོང་ཉིད་གོམས་ཡོད་སྟོང་ཉིད་རྟོགས་ལ་ཡོད་ད། ཁ་ཅིག་ཡ། སྟོང་ཉིད་རྟོགས་ལ་བར་ཆད་མེད་ལམ་ཆོས་ཅན་ཁྱོད་སྟོང་ཉིད་རྟོགས་པའི་ཕྱིར། དཔེར་ན་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་ད་ཅི་ལབ་སོང་ཁོ་ནི་སྦྱོར་བ་དེ་རེད་དེ་རེད་ནས་ཁོ་གི་གོམས་དགོས་མ་རེད། ཡ་ཡ་ཡ། རྒྱ་དུས་རྩ་གསུམ་འཛིན་སྟངས་ཀྱི་ཡུལ་དུ་ནི་གོམས་མ་རེད། ཡ་ད་ཁྱེད་ཚོ་ནི་ཁོ་གི་དགོས་འདི་ཚོ་གང་ལྟར་ཡ་ཐུན་གཅིག་ལ་ནི་དེ་འདྲ་གོམས་པ་ཡིན་པའི་ཕྱིར། ཐུན་གཅིག་ལ་ཁྱེད་ཚོ་འདི་གོམས་པའི་འདི་གོམས་འདི་ཙམ་པ་ཟེར་ཡ་ནི་ཁྱེད་ཚོ་གི་རྣམ་པ་རྣམ་མཁྱེན་གྱི་རྣམ་མཁྱེན་གྱི་རྣམ་པ་དང་ཨ་ནི་རྣམ་པ་དང་ཨ་ནི་ལམ་ཤེས་དང་གཞི་ཤེས་ཀྱི་རྣམ་པ་ཚང་གོམས་པ་ཡིན་པའི་ཕྱིར། ཡིན་སོང་ན་ཡ་དེ་འདྲའི་གོམས་འདི་ཙམ་པ་ཡ་ནི། ག་རེ་ཟ། འོ་ལགས་སོ་ག་རེ་ཟ། ཡ་ལམ་ཤེས་དེ་ཡང་ཡ་ལམ་ཤེས་ཀྱི་རྣམ་པ་ཚང་ཡང་གོམས་མི་ཤེས། གོམས་འདི་ཙམ་པ་ཡ་ལམ་ཤེས་ཀྱི་ནང་ཚན་དུ་གྱུར་པའི་ཟེར་བ། ད་དེ་རྒྱུ་རྐྱེན་དང་དེ་ནི་ད་རམ་མཁྱེན་ག་ད་ལམ་ཤེས་ལ་རྣམ་པ་36་ནི་ཚུལ་དུ་བྱེད་རོ། དེ་ཚང་གོམས་པ་ཡིན་པའི་ཕྱིར། དེ་ཚོ་འདིའི་ནང་ཚན་དུ་གྱུར་རོ། གོམས་རོ། གོམས་པ་འདིའི་ནང་ཚན་དུ་གྱུར་པའི་ཡ་འདིའི་ནང་ཚན་དུ་ནི་འདོད་ཆགས་ཞེ་སྡང་གཏི་མུག་ཡིན་རོ། ཡ་འདི་ཡང་གོམས་པ་ཡིན་པར་ཐལ། དེ་ནང་ཚན་གྱི་འདོད་ཆགས་ཞེ་སྡང་གཏི་མུག་ཡོད་ར། ད་རྒྱུ་དང་རབ་རྐྱེན་རྐྱེན་དེ་ཚོ་རྣམ་པ་ཕྱེ་འོང་རོ། དེ་ཡིན་དུས་ཙམ་པ་དེའི་ནང་ཚན་དུ་ན་འདོད་ཆགས་ཞེ་སྡང་གཏི་མུག་གི་རྣམ་པ་ཅིག་ཤེས་ཀྱི་འདུག་རྒྱུ་དེ་ལོག་ཕྱོགས་ལོག་ཕྱོགས་ཤེས་དེ་ར། ག་ད་དེ་ག་ཚོ་འདི་རྣམ་ཀུན་མ་རྣམ་པ་མ་ཡིན་པ། ལོག་ཕྱོགས་ཤེས་པ་དེ་རྣམ་པ་དེ་དེ་གཉེན་པོའི་རྣམ་པ་དེ་སྒོམ་དེ་འདི་སྒོམ་སྒོམ་མ་ར། ད་དེ་གཉེན་པོའི་རྣམ་པ་ག་ས་ལོག་ཕྱོགས་16་ཤེས་ནས་དེ་གི་རྣམ་པ་16་ཤེས་ར། ག་ས་ག་ས་དཔེར་ན་དེ་སྡུག་བསྔལ་བདེན་པ་ལ་དམིགས་པ་བཞི་དེ་ག་ས་ག་ས། ཨོ་གཙང་བདེ་བདག་ལྟ་ཤེས་ར། དེ་ལ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་ཤེས་ར། འདི་ཚོ་སྒོམ་དགོས་རེད་མ་གཏོགས་གཙང་བདེ་བདག་ལྟ་སྒོམ་དགོས་ཤེས་མེད། ཡ་ད་འདི། ཡོད་ར། ཞི་གནས་ཀྱི་ངང་ནས་རང་གི་དམིགས་པ་ལ། རང་གི་དམིགས་པ། ཞི་གནས་ཀྱི་ངང་ནས་རང་གི་དམིགས་པ་ལ་དཔྱད་པ་ཅི་ཐུབ་ དཔྱད་པ་ཅི་ཐུབ་ཀྱིས་དྲངས་པའི་ཤིན་སྦྱངས་ཀྱིས་ཟིན་པའི་སྒོ་ནས། རང་ཡུལ་ལ་སོ་སོར་དཔྱོད་པར་བྱེད་པའི་ཤེས་རབ་ཀྱི་ལ་ནི། ཡ་ལྷག་མཐོང་ཡ་ལབ་དགོས་ཡིན་པའི་ཕྱིར། ད་མ་ཡིན་པར་ཐལ་ཟེར་བ། ད་དེ་སྐབས་སུ་ལ་ཡ་སེམས་གནས་པའི་ཐབས་དགུ་དེ་ཡ་བཞག་རྒྱུ་མེད་པའི་ཕྱིར་ཡ། སེམས་གནས་ཐབས་དགུ་དེ་ཡ་ད་མ། ང་ལ་ས་ཡ། གོ་ད་ང་ས་ཡ། ཡ་ལ་ཆད། ད་སེམས་གནས་པའི་ཐབས་དགུ་དེ་དང་པོ་དང་ནང་ཉིད་ལ་འཇོག་པ་རེད་བ། ནང་ཉིད་དུ་འཇོག་པ་དང་། ནང་ཉིད་ལ་འཇོག་པ། ཨ་ནི་རྒྱུན་དུ་འཇོག་པ། རྒྱུན་དུ་འཇོག་པ་དང་། གནས་ཏེ་འཇོག་པ། གནས་ཏེ་འཇོག་པ་དང་། ཉེ་བར་འཇོག་པ། རེད་བ། ཉེ་བར་འཇོག་པ། ཉེ་བར་འཇོག་པ། དོར་བར་བྱེད་པ། དོར་བར་བྱེད་པ། ཞི་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་བྱེད་པ། རྩེ་གཅིག་ཏུ་བྱེད་པ། ཨ་ནི་ག་རེ་རྗེས་མ་ད་རེད་མ། ཡ། ཁྱེད་ཡ། སོ་རིང་ནག་ཅི་མེད་ཆད། མཉམ་པར་འཇོག་པ་ལ་རེད་བ། མཉམ་པར་འཇོག་པ། ད་དེ་མ་ཡིན་པར་ཐལ་ར། དེ་སྐབས་སུ་ལ། ཡ། འབྲས་བུ་མ་ཡིན་དགོས་མ་རེད། འབྲས་བུ་མ་ཡིན་དགོས་མི་དགོས། དངོས་གཞི། ཁོ་དངོས་གཞི་སྙོམས་འཇུག་ཡིན་པ་ལ་བསམ་གཏན་གཉིས་བསམ་གཏན་དང་པོའི་དངོས་གཞི་སྙོམས་འཇུག་ཡིན། དངོས་གཞི་སྙོམས་འཇུག་ཁས་ལེན་དགོས། ཁས་ལེན། དངོས་གཞི་སྙོམས་འཇུག་ར། ཁས་ལེན་དགོས། ཨ་ནི་ཁོ་དངོས་གཞི་སྙོམས་འཇུག་རེད། དངོས་གཞི་སྙོམས་འཇུག་རེད་མ། དངོས་གཞི་སྙོམས་འཇུག་ཡིན་མིན་ད་དེར་ད་ཁྱེད་ད་བཏང་དང་། ཡིན་མ་ཡིན་ལེ། ད། ཉེར་བསྡོགས་མ་ཡིན་ར། ཉེར་བསྡོགས་མ་ཡིན་ན་ཡང་དངོས་གཞི་སྙོམས་འཇུག་མི་ཁྱབ་ཕྱིར། ཉེར་བསྡོགས་མ་ཡིན་ན་དངོས་གཞི་སྙོམས་འཇུག་མ་ཁྱབ་མ་ཁྱབ་ལ། ཁྱོད་རྒྱུ་གར་བྱ། འབྲས་བུ་ཡིན་ཁྱོད་རྒྱུ་གར་བྱ། ཁྱོད་འབྲས་བུ་ཡིན་ཁྱོད་ལ་རྒྱུ་ཡོད་དགོས་ཕྱིར། ཡོད་དགོས། དེ་ཀོ་ནི་སྔ་ལོགས་སུ་བྱ་བ་དེ་བྱ་འདུག་ལ། ག་རེ་སྔ་ལོགས་སུ་བྱ་བ་རེད་བྱ་ད། སྔ་ལོགས་བྱ་བ་དེ་ལ་ཡང་ལ་བང་ཅིག་གི་ག་རེ། དེ་ཚོ་བྱ་འདུག་ཨ་ལེ་མཚན་ཉིད་སོ་སོར་རིག་པ་ཡིད་ཀྱི་ཆོས་ཅན་ཡ། འབྲས་བུ་ཡིད་བྱེད་ཀྱི་ཡ། འབྲས་བུ་མཐར་ཐུག་སྒྲུབ་པའི་ཡིད་བྱེད་དེ་ཁྱོད་རྒྱུ་མ་ཐག་ཡིན། སྦྱོར་མཐའ་ཡིད་ཀྱི་རྒྱུ་ཡིན། སྦྱོར་མཐའ་ཡིད་ཀྱི། དེ་ར་མི་དེ་བྱ་དེ་ད་དེ་དེ་རེད། སྦྱོར་མཐའ་ཡིད་ཀྱི་ཨ་ནི་ཡ། ཡིད་བྱེད་ལ་ཡ་བརྒྱད་ཡོད་ཐལ། དེའི་ཕྱིར། སྦྱོར་མཐའ་ཡིད་བྱེད་ནི་བརྒྱད། སྦྱོར་མཐའ་ཡིད་བྱེད་ཡ་རྩི་ནི་ནི་ཁོ་དེ་དུས་ཆ། སྦྱོར་མཐའ་ཡིད་སྦྱོར་མཐའ་ཡིད་བྱེད་ནི་མེད་ནི། ཡོད་ཡོད། ད་འདི་ར་གང་ཡང་དག་པར་སྐྱོན་མེད་པ་ལ་ཞུགས་པ་ནི་ཟེར། དེ་དག་ནི་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་མཐུ་མེད་དོ་ཟེར། དེ་ཅིའི་ཕྱིར་ཟེར་ན་དེ་དག་གི་འཁོར་བའི་རྒྱུན་རྩ་བ་ཆོད་དོ་ཟེར། འདི་ར། ད་འདི་འདི་བ་བྱེད་ཨ་ནི། ད་ཨ་ནི་ག་རེ་ཟེར་ན་མདོའི་དབང་དུ་བྱས་ན་འདི་བསྟན་བཅོས་དབང་དུ་བྱས་ན་ཨ་ནི་ག་རེ་ག་རེ་བྱ་རེད་བསྟན་བཅོས། བསྟན་བཅོས་དབང་དུ་བྱས་ན། བསྟན་བཅོས་འདི་ལ་ད་མདོ་སྡེ་རྒྱན་དང་ཨ་ནི་རྒྱན་རྣམ་གཉིས་དེ་བཞག་རེད་ཟེར་ར། ད་ནི་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པ་འདི་ག་རེ་ཟེར་ན་ཡ་མཐར་ཐུག་ཐེག་པ་གསུམ་འདི་ག་རེ་ག་རེ་བཞག་ཟེར། ཆགས་པ་དེ་ཡིན་པར་ཐལ། ཆགས་པ་དེ་ཡིན་པར་ཐལ། ལྡོག་པའི་རྣམ་པ་དུ་ཆགས་པ་དེ་ཡིན་པར་ཐལ། ཆོས། འདི་ར་གང་ཟག་འདི་ལོག་པ་ར། དེ་ལྟ་བུ་གང་ཟག་དེ་ཆོས་ཅན་ཟེར་བ། དེ་ལྟ་བུ་གང་ཟག་དེ་ཆོས་ཅན། ཨ་ནི་བུམ་པ་མངོན་སུམ་དུ་མཐོང་བའི་དེ་ཡི་ཚེ། ཡ་བུམ་པ་བློ་ལ་བློ་འདི་ལྟ་བུ་གང་ཟག་གི་བློ་ལ་ཡ་བུམ་པ་དེ་ཡ་རྟོག་པའི་རྣམ་པ་ཞིག་ཏུ་འཆར་བའི་ཕྱིར། ཨ་རོ་ད། མཐོང་། མཐོང་ར་མིག་གིས། མངོན་སུམ་དུ་མཐོང་ར། ད་ནི་མཐོང་དུས་སྐབས་སུ་དེ་ཧྲོ་ཧྲོ་ནང་རེད་ག་ནས་ན་མཐོང་མངོན་སུམ་དུ་མཐོང་ར། མཐོང་ར་ད། ཁ་ལ། འདི། ད་མ་རུ་ཤོད། སྐྱབས་གསུམ་གྱི་ངོ་བོ་ངོས་བཟུང་། གསུང་རབ་ནས་སྐྱབས་གསུམ་རྣམ་པར་བཤད་པའི་དགོས་པ་ཅི། གསུང་རབ་ག་ས་སེམས་ཅན་རྣམ་པར་བཤད་པ་སྐྱབས་གསུམ་གྱི་ངོ་བོ་ངོས་བཟུང་བ་ཟེར་བ། ནི་ཇི་ལྟར་སྐྱབས་སུ་སོང་བའི། ཇི་ལྟར་སྐྱབས་སུ་སོང་བའི་ཚུལ། ཇི་ལྟར་སྐྱབས་སུ་སོང་ཟླ་བ་ལས་ར་བ་ད་དེ། དོན་དམ་ན་ཀུན་རྫོབ་དང་དོན་དམ་གྱི་སྐྱབས་ཀྱི་ཁྱད་པར། ཀུན་རྫོབ་དང་དོན་དམ་གྱི་སྐྱབས་ཀྱི་ཁྱད་པར། ཨ་ནི་དཀོན་མཆོག་གི་སྒྲ་དོན། དཀོན་མཆོག་གི་སྒྲ་དོན་ཟེར་ཇི་ལྟར་སྐྱབས་སུ་སོང་བའི་ཚུལ། ད་དེ་ལྔ་པོ་དེ་ཆོས་ཅན་ཟེར་ངོས་བཟུང་བའི། ཀུན་རྫོབ་ཀྱི་སྐྱབས་ཀྱི་དང་ནི། ཀུན་རྫོབ་པའི་སྐྱབས་ཀྱི་ཨ་ལས་ཀུན་རྫོབ་ཀྱི་འདི་རོ། དངོས་པོ་གནས་ཚུལ་ལ་ཟེར་རོ། དངོས་པོ་གནས་ཚུལ་ལ། དངོས་པོ་གནས་ཚུལ་ལ་ལམ་གྱི་མཐར་ཐུག་པ་དེ། ལམ་གྱི་སྒྲུབ་པ་མཐར་ཐུག་པ་དེ། ལམ་གྱི་སྒྲུབ་པ་མཐར་ཐུག་པ་དེ། དོན་དམ་པའི་སྐྱབས། དོན་དམ་པའི་སྐྱབས་ཀྱི་མཚན་ཉིད། དེའི་མཐར་མ་ཐུག་པ་དེ། ཀུན་རྫོབ་པའི་སྐྱབས་ཀྱི་མཚན་ཉིད་ར། ད་འདི་ལ་ཀུན་རྫོབ་པའི་སྐྱབས་དང་དོན་དམ་པའི་སྐྱབས་ཀྱི་ཁྱད་པར་ཟེར་ནས་ད་འདི་རྟགས་མང་པོ་བཀོད་བཞག་ཡོད་ར། ད་འདི་ད་དང་པོ་འདི་ལུང་གི་ཆོས་འཁོར་ཆོས་ཅན་ལ་ར། ད་འདི་ལུང་གི་ཆོས་འཁོར་ཆོས་ཅན་དོན་དམ་པའི་སྐྱབས་མ་ཡིན་ཏེ་ལབ་ནས་རྟགས་བཀོད། ལུང་གི་ཆོས་འཁོར་ཆོས་ཅན་དོན་དམ་པའི་སྐྱབས་མ་ཡིན་ཏེ། ཨ་ནི་ལུང་གི་ཆོས་འཁོར་ཆོས་ཅན་དོན་དམ་པའི་སྐྱབས་མ་ཡིན་ཏེ། ཨ་ནི། དོན་དངོས་པོ་འདི་ར། ལུང་གི་ཆོས་འཁོར་ཆོས་ཅན་དོན་དམ་པའི་སྐྱབས་མ་ཡིན་ཏེ། དོན་མངོན་སུམ་དུ་དོན་མངོན་པར་འདོད་པ་ཙམ་ཡིན་གྱི་ར། དོན་མངོན་པར་འདོད་པ་མཐར་ཐུག་པའི་ཚེ། ཟིན་དང་སྤང་བར་བྱ་བའི་རིགས་སུ་གནས་པའི་ཕྱིར་ལ་ར། རེད་མ་རེད། ད་འདི་ག་ལ་ཡོད་རེད་ད། ད་ལྟ་ཚིག་འདི། ལུང་གི་ཆོས་འཁོར་ཆོས་ཅན་དོན་དམ་པའི་སྐྱབས་མ་ཡིན་ཏེ་ལ་ར། ཨ་ནི་དོན་ག་ས། དོན་མངོན་པར་འདོད་པ། ཐེག་ཆེན་སེམས་བསྐྱེད་སྐོར་ལ་བྱང་ཆུབ་འདུན་པ་དང་གཞན་དོན་འདུན་པ་གཉིས་བཤད་ལ། ནི་ད་དང་པོ་བྱང་ཆུབ་འདུན་པ་དེ་ག་འདྲ་བཤད་ལ་ན། ད་བྱང་ཆུབ་འདུན་པ་དེ་དཔེ་བཞག་ན་འབྲས་བུ་རྣམ་མཁྱེན་འདྲ། ད་འབྲས་བུ་རྣམ་མཁྱེན་ཐོབ་པའི་འདུན་པ་དེ། འབྲས་བུ་རྣམ་མཁྱེན་འདོད་པ་དེ་རེད། ཨ་ནི་གཞན་དོན་འདུན་པ་དེ། གཞན་དོན་འདུན་པ། གཞན་སེམས་ཅན་ཐམས་ཅད་མ་རེད་ད། གཞན་དོན་འདུན་པ་དེ་རོ། ད་གཞན་སེམས་ཅན་ཐམས་ཅད་ཀྱི། གཞན་སེམས་ཅན་ཐམས་ཅད། གཞན་སེམས་ཅན་ཐམས་ཅད་འབྲས་བུ་རྣམ་མཁྱེན་ཐོབ་པའི་འདོད་པ་དེ་རེད། ད་གཞན་སེམས་ཅན་ཐམས་ཅད་འབྲས་བུ་རྣམ་མཁྱེན་ཐོབ་པའི་འདོད་པ་དེ་རེད། ཡིན་པར་ཐལ། རེད། ད་མ་ཡིན་པར་ཐལ་ཟེར། ཨ་ནི་ཐེག་ཆེན་སེམས་བསྐྱེད་ཡིན་ཟེར་ན། ཨ་ནི་གཞན་དོན་དུ་གཟུགས་ཅན་མི་བྱེད་རང་གི་འགྲོ་ཚུལ་གྱི་འདོད་པ་དང་ཨ་ནི་དེ་མཚུངས་ལྡན་གྱི་ཐེག་ཆེན་ལམ་གྱི་འཇུག་ངོགས་དེ་སྐོར་ར་ད། གོ་ཟེར་ན་ཨ་ནི་ཡ་བྱང་ཆུབ་སེམས་དཔའ་ཡིན་ཟེར་ན། ཡ་ཐེག་ཆེན་སེམས་བསྐྱེད་ཁས། བྱང་ཆུབ་སེམས་དཔའ་ཡོད། བྱང་ཆུབ་ག་རེ། བྱང་ཆུབ་སེམས་དཔའ་ཡིན་ཟེར་ན། བྱང་ཆུབ་སེམས་དཔའ་ཡིན་ན། ཡ་ཐེག་ཆེན་སེམས་བསྐྱེད་ཁྱབ་ད། ཐེག་ཆེན་སེམས་བསྐྱེད་ཁྱབ་ད། ཁོ་རྒྱུད་ལ་རོ། རྒྱུད་ལ་ལ་བ་ལ། ཨོ་ཁྱབ་རེད་ཁྱབ་རེད། ཁྱབ་ཟེར་ན་ཨ་ནི་ཡ་ཐེག་ཆེན་ཐོབ་ལམ་བར་ཆད་མེད་ལམ་པ་དེ་ཆོས་ཅན། ཁོའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་པར་ཐལ། ཅིའི་ཕྱིར། ཐེག་ཆེན་སེམས་བསྐྱེད་ཡོད་པར་ཐལ། བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར། ཐེག་ཆེན་རྟགས་མ་གྲུབ། མ་རེད་མ་རེད་མ་རེད། ཨོ་མ་རེད་མ་རེད་མ་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཐེག་ཆེན་པ། ཅིའི་ཕྱིར། ཐེག་ཆེན་མ་ཡིན་པ། ཡ། ཐེག་ཆེན་པ་རེད། ཐེག་ཆེན་ཚོགས་ལམ་པ་ཡིན་པ་ནི། ཐེག་ཆེན་ཚོགས་ལམ་པ་ནི་ཅིའི་ཕྱིར། མི་ཡག་ལས་ཟེར་ཁྱོད་མ་གར་གར། མི་ཡག་ཡག་ལས་ཐེག་ཆེན་ཚོགས་ལམ་པ་ལ་ནི། སུ། ཐེག་ཆེན་ཚོགས་ལམ་ཆགས་པ་དང་ཨ་ནི་བྱང་ཆུབ་སེམས་དཔའ་ཆགས་པ་དུས་མཉམ་མ་ཡིན་པར་ཐལ། ཅིའི་ཕྱིར། ཁྱོད་ཐེག་ཆེན་ཚོགས་ལམ་བར་ཆད་མེད་ལམ་པ་དེ་ལ་སོང་། ཆོས་ཅན། ཐེག་ཆེན་ཚོགས་ལམ་ལས་མ་འོག་ཏུ། ཅིའི་ཕྱིར། ཁ་ལ་ཁ་ལ་མི་ནི་ག་ལ་ཟེར་ཁྱོད་འོ་ག་ལ། བྱང་ཆུབ་སེམས་དཔའ་མ་ཡིན་པ། བྱང་ཆུབ་སེམས་དཔའ་མ་ཡིན་པ་དང་། བྱང་ཆུབ་སེམས་དཔའ་མ་ཡིན་པ་དང་འདོད་ལ་སོང་། བྱང་ཆུབ་སེམས་དཔའ་མ་ཡིན་པ་དང་། ཨོ། ཨ་ནི་ཐེག་ཆེན་ཚོགས་ལམ་ནི་གང་ལ་མ་ཡིན་པ་དང་ཨ་ནི་ལམ། ཅིའི་ཕྱིར། ཅིའི་ཕྱིར་ལམ་གང་ལ་མ་ཡིན་པ། ཐེག་ཆེན་ཚོགས་ལམ། ཐེག་ཆེན་ཚོགས་ལམ་ཐོབ་པ་དང་ཁོ་བྱང་ཆུབ་སེམས་དཔའ་ཐོབ་མ་ཡིན་པ་དང་། ཐེག་ཆེན་ཚོགས་ལམ་ལ་ཐོབ་པ་དང་ཁོའི་རྒྱུད་ལ་བྱང་ཆུབ་སེམས། བྱང་ཆུབ་སེམས་སྐྱེ་བ་སྐྱེ་བ་མ་ཡིན་པ་དང་། ཅིའི་ཕྱིར། དེ་དགོས་རེད་ལ། དེ་ནས་ཁྱེད་རང་གིས་ཡོད་ད་ཐེག་ཆེན་ཚོགས་ལམ་བར་ཆད་མེད་ལམ་པ་ལ་སོང་། ཁོའི་རྒྱུད་ལ་ཁོ་བྱང་ཆུབ་སེམས་དཔའ་ཡིན་པ་དང་ཟེར་རྒྱུ་རྟགས་འདི་བཏང་འདུག་ཁོའི་རྒྱུད་ལ་བྱང་ཆུབ་སེམས་ཡོད་མ་རེད་ལ། བྱང་ཆུབ་སེམས་མེད་དེ། ཁོ་བྱང་ཆུབ་སེམས་ཡོད་པ་དང་ཁོ་ཁོའི་ཐེག་ཆེན་མཐོང་ལམ་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ལ། ཐེག་ཆེན་མཐོང་ལམ་ཡིན་ན་བྱང་ཆུབ་སེམས་དཔའ་ཡིན་པས་མ་ཁྱབ། ནི་བྱང་ཆུབ་སེམས་དཔའ་ཚིག་དེ་གང་ཞིག་བྱང་ཆུབ་སེམས་དཔའ་ཁོའི་རྒྱུད་ལ་ག་དུས་ནས་བྱང་ཆུབ་སེམས་དཔའ་ཐོབ་ཡོད། ཁོའི་རྒྱུད་ལ་ར་བྱང་ཆུབ་སེམས་ཀྱིས་ཟིན་མ་ཟིན་བརྟག་པ་རེད། ད་མ་ཡིན་པར་ཐལ། ད་འདི་གང་ལ། སྐྱབས་འགྲོ་བདུན་ཅུ་པ་ལས་ཨ་ནི་འདི་ད་ནི་སྐྱབས་འགྲོ་བདུན་ཅུ་པ་ལས་ད་འདི་ང་ཡི་གི་དེ་ཆང་བོ་བཙུན་པ། དེ་ཡི་ཆང་བོ་བཙུན་ས། འདི་སྐྱབས་འགྲོ་བདུན་ཅུ་པ་འདི་གི་ཕན་ཡོན་གསུངས་བཞག་ར། འདི་གང་ད་འདི་གི་ཡ་འདི་ཕན་ཡོན་དེ་ག་རེ་ག་རེ་ཟེར། འདི་ད་འདི་ཡིན་ར། གང་དག་སངས་རྒྱས་སྐྱབས་སོང་བ། དེ་དག་ངན་འགྲོར་འགྲོ་མི་འགྱུར། མི་ཡི་ལུས་ནི་སྤངས་ནས་སུ། དེ་དག་ལྷ་ཡི་ལུས་ཐོབ་བོ་ལབ་པ་ར། ད་དེ་ཡང་ཕན་ཡོན་ཞུ་བ་ར། ཕན་ཡོན་དེ་ག་ནས་ག་ནས་ཞུ་ཡ། གང་དག་གལ་སྲིད་སངས་རྒྱས་ལ་སྐྱབས་སུ་འགྲོ་བ་ཡིན་ན། ཨ་ནི་ད་གང་དག་སངས་རྒྱས་སྐྱབས་སུ་འགྲོ་ནི་ག་ས། དེ་ར་ད་གང་དག་སངས་རྒྱས་སྐྱབས་སོང་བ། དེ་དག་ངན་འགྲོར་འགྲོ་མི་འགྱུར། མི་ཡི་ལུས་ནི་སྤངས་ནས་སུ། གཅིག་གཅིག་རེད་ཞུ། ཡ་ཡ་ཡ། གང་དག་སངས་རྒྱས་ལ་སྐྱབས་སོང་བ་ནི་ཨ་ནི་ང་ཚོ་ངན་འགྲོ་ལ་སྐྱེ་ཡི་མ་རེད་ས། ཨ་ནི་ཚིག་གཉིས་འགྲོ་ས། ཨ་ནི་དེའི་ཕྱིར་ག་རེ་ཟེར། མི་ཡི་ལུས་ནི་སྤངས་ནས། མི་ཡི་ལུས་ནི་སྤངས་ནས། མི་ཡི་ལུས་སྤངས་ནས་ནི་ལྷ་ཡི་ལུས་ཐོབ་ཀྱི་རེད་ཟེར། ཨོ་འདི་རེད། ད་འདི་ཡིན་པ་ཟེར་ར། འདི་ཡ། སྐྱབས་སོང་གི་ཕན་ཡོན་ཡིན་པ་ད། རེད། ད་མ་ཡིན་པ་ད། ད་འདི་ཚར་བ་ཟེར་ར། ད་འདི་སྐྱབས་སོང་དེ་ལ་འདི་སྐྱབས་སོང་གི་ལྟ་བ་ཟེར་ར། ལྟ་བ་དེ་ག་རེ་རེད། སྐྱབས་སོང་གི་ལྟ་བ་དེ། རྩ་བ་དེ་ར། སངས་རྒྱས་ལ་སོགས་དཀོན་མཆོག་གསུམ། སངས་རྒྱས་ལ་སོགས་དཀོན་མཆོག་གསུམ་མ་བརྗེད་པར་སོགས་དང་། འདི་གཅིག་པོ་བཤད་ཀྱི་རེད། དེ་གཅིག་པོ་བཤད་ཀྱི་རེད། ད་མ་ཡིན་པར་ཐལ། ཡ། སངས་རྒྱས་འཕགས་པ་ཆོས་ཐེག་ཆེན་གྱི་དགེ་འདུན་ཡིན་པར་ཐལ། ཐེག་ཆེན་འཕགས་པ་ཡིན་པའི་ཕྱིར། ཐེག་ཆེན་འཕགས་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། མ་ཡིན་པར་ཐལ། ཨ་ནི་ལྷག་པར་དུ་ཆེ་བ། པཎ་ཆེན་བསོད་ནམས་གྲགས་པ། རང་ཉིད་ཀྱི་ཁུ་བ་ཡིན་པའི་ཕྱིར། ཡིན་པ་རེད། ཨོ་ཡ། འདི་ཐ་ཆུང་ལས་ར། གསུམ་པ་མི་འཐད་པར་ཐལ་ར། གསུམ་པ་མི་འཐད་པར་ཐལ་ར། གསུམ་པ་མི་འཐད་པར་ཐལ། སངས་རྒྱས་དཀོན་མཆོག་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་ཡིན་པའི་ཕྱིར། དེར་ཐལ། ཨ་ནི་འདི། སངས་རྒྱས་འཕགས་པ། ཐེག་ཆེན་འཕགས་པ་ཡིན་པའི་ཕྱིར་ཞེས་གསུངས་པའི་ཕྱིར། གསུམ་པ་ག་ས་སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་ཡིན་ཏེ། ག་འདྲ་ས། ད་ངས། གསུམ་པ་མི་འཐད་པར་ཐལ། གསུམ་པ་མི་འཐད་པར་ཐལ། གསུམ་པ་ག་ཉིད། ཉིད་དང་ཁྱོད། མི་ལུང་འདྲ་ཡིན་དང་ཁྱོད། སངས་རྒྱས་འཕགས་པ། སངས་རྒྱས་འཕགས་པ། སངས་རྒྱས་འཕགས་པ་ར་སངས་རྒྱས་དཀོན་མཆོག་ཐེག་ཆེན་དགེ་འདུན་དཀོན་མཆོག་ཡིན་པའི་ཕྱིར། ཨ་ནི་དེར་ཐལ། ཐེག་ཆེན་འཕགས་པ་ཡིན་པའི་ཕྱིར་ཞེས་གསུངས་པའི་ཕྱིར། ད་ལ་ད་ལ་ད་ལ། ཡོ། ཆེ་ཆེ་ཆེ། འདི་སེམས་ཅན་གྱིས་ས། ཨ་ལས། ངེས་འབྱུང་དང་བྱང་སེམས་ཡང་དག་ཏུ་ལྟ་བ། དང་པོ་བྱང་ཆུབ་སེམས་མ་སྐྱེས་གོང་ལ་ངེས་འབྱུང་སྒོམ་པ་བྱེད་དགོས། ཨ་ལས་རེད། རེད་དོ། ཨ་ནི་བྱང་ཆུབ་སེམས་མ་སྐྱེས་གོང་ལ་ཨ་ནི་ངེས་འབྱུང་སྒོམ་པ་སྔོན་དུ་འགྲོ་དགོས་པའི་ཕྱིར། ད་རེད་རེད། འགྲོ་བ་ཡིན་པར་ཐལ། ད་འགྲོ་རེད་འགྲོ་རེད། ཨོ། ད་ཡིན་ཟེར་ན་ཨ་ནི་ད་ནི་ངེས་འབྱུང་སྒོམ་བསམ་ཞུ། ཨ་ནི་ལྟེ་བ་ལ་ག་རེ་སྒོམ་ན། རྒྱུ་འབྲས་མན་ངག་བདུན། རྒྱུ་འབྲས་མན་ངག་བདུན་སྔ་རོལ་ག་རེ་སྒོམ་པ། རྒྱུ་འབྲས་མན་ངག་བདུན་བཏང་སྙོམས་དེ་རེད་པ་དེ། བཏང་སྙོམས་སྒོམ་ཚུལ་དེ་ནས་རེད་ཟེར། ད་མ་འགྲོ། ནི་ག་རེ་ག་ནས་ཤིག་སྒོམ་ཡོད་བཏང་སྙོམས། བཏང་སྙོམས་དེ་སྒོམ་ཡོད་ལ་ད་གང་ཟག་གསུམ་བཞག་ཡོད་ར། གང་ཟག་གསུམ་བཞག་ཡོད་ར། གང་ཟག་གསུམ་བཞག་ཡོད་ན་ད་གང་ཟག་གསུམ་ཞོག་ཡ། གང་ཟག་གསུམ་དེ་ག་ནས་བཞག་ལབ་ན་དང་པོ་བར་པ་གཉེན་དགྲ་སྙོམས་དགྲ་བཞག་ཡོད་ར། དགྲ་གཉེན་བར་པ་གསུམ་བཞག་དགྲ་གཉེན་བར་པ་གསུམ་བཞག་ཡོད་རེད། ཨ་ནི། དེ་ནས། དགྲ་གཉེན་བར་པ་གསུམ་བཞག་ར། ཨ་ནི་དགྲ་ལ་སྒོམ་ཚུལ་དང་ཨ་ནི་གཉེན་ལ་སྒོམ་ཚུལ་དང་ཨ་ནི་བར་པ་ལ་སྒོམ་ཚུལ་ག་འདྲ་བཞག། དང་པོ་འདི་གང་ཟག་གསུམ་བཞག་ར། གང་ཟག་གསུམ་ནང་ནས་དང་པོ་སྒོམ་ས་དེ་བར་པ་ལ་སྒོམ་དགོས་རེད། ད་འདི་ཤེས་ཡིན་པ་ཤེས། ད་ག་ས་འགྱུར་བའི་སྡུག་བསྔལ་འདི། འགྱུར་བའི་སྡུག་བསྔལ་འདི་ཨ་ནི་སོ་སོ། འགྱུར་བའི་སྡུག་བསྔལ་འདི་ཨ་ནི་སོ་སོ་མཚམས་མཚམས་སྐྱིད་པོ་རེ་ཡོང་ད། པར་ཊི་འདྲ་པོ་བཏང་སྐྱིད་པོ་རེ་ཡོང་ད། འོ་དེ་ཡང་འགྱུར་བའི་སྡུག་བསྔལ་འདི་སོ་གནས་སྐབས་ཅིག་ད་སྐྱིད་པོ་མ་གཏོགས་ཁོ་ཚོ་སྡུག་བསྔལ་ལ་འགྱུར་འགྲོ་ར། ད་ཁྱབ་པ་འདུ་བྱེད་སྡུག་བསྔལ་རེད་ལ། ཁྱབ་པ་འདུ་བྱེད་སྡུག་བསྔལ་ལ་ནི། ད་འདི་ཉིད་ལས་གཞན་པའི་ཟག་བཅས་ཀྱི་ལས་ཕུང་པོ་དེ། འདི་ཉིད་ལས་གཞན་ཁྱབ་པ་འདུ་བྱེད་སྡུག་བསྔལ་ཞིག་ཡིན་ར། ཨ་འདི་རེད། འདི་མ་ཐག་ད། རང་འབྲས་སྡུག་བསྔལ་བདེན་པའི་སྐྱེ་འཆིའི་འཁོར་བས་བསྡུས་པ་འདི། ཀུན་འབྱུང་བདེན་པའི་མཚན་ཉིད་ཟེར་མི་ཤེས། ར། རེད་རེད། ད་རང་འབྲས་སྡུག་བསྔལ་བདེན་པའི་སྐྱེ་འཆིའི་འཁོར་བས་བསྡུས་པ་ཡིན་ན། ཡ་ཁྱོད་ཀུན་འབྱུང་བདེན་པ་ཡིན་པས་ཁྱབ་ཟེར་ན། རེད། ཁྱབ་ཟེར་ན། མ་དག་པའི་སྣོད་ཀྱི་འཇིག་རྟེན་དང་པོ་སྐད་ཅིག་དང་པོ་ཆོས་ཅན། ག་རེ་ཟ། མ་དག་པའི་སྣོད་ཀྱི་འཇིག་རྟེན་སྐད་ཅིག་དང་པོ་ཆོས་ཅན། མ་དག་པའི་སྣོད་ཀྱི་འཇིག་རྟེན། སྐད་ཅིག་དང་པོ་ཨ་ཡོད། སྐད་ཅིག་དང་པོ་ཧ་མ་སི་ད། ཧ་མ་སི་ད། ཡ་དེའི་རིགས་ནི། སྡུག་བསྔལ་བདེན་པ་སྐད་ཅིག་དང་པོ་ཨ་ཡོད། སྡུག་བསྔལ་དང་ག་རེ་ཟ། སྡུག་བསྔལ་བདེན་པ་སྐད་ཅིག་དང་པོ་ཨ་ཡོད། སྐད་ཅིག་དང་པོ་ཡོད་ཟེར་ཡ། ཡོད་ར། ད་སྡུག་བསྔལ་བདེན་པ་སྐད་ཅིག་དང་པོ་ཆོས་ཅན། ཡ། ཁྱོད་ཀུན་འབྱུང་བདེན་པ་ཡིན་པར་ཐལ་ཟེར་ན། སྡུག་བསྔལ་བདེན་པ་སྐད་ཅིག་དང་པོ་ཆོས་ཅན། ཁྱོད་ཀུན་འབྱུང་བདེན་པ་ཡིན་པར་ཐལ། ཨོ་ཡ། ཅིའི་ཕྱིར། ཡ་སྡུག་བསྔལ་བདེན་པ་སྐད་ཅིག་དང་པོ་ཆོས་ཅན། ཁྱོད་ཀུན་འབྱུང་བདེན་པ་ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་སྐྱེ་འཆིའི་འཁོར་བས་བསྡུས་པ་ཡིན་པའི་ཕྱིར། ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་སྐད་ཅིག་གཉིས་པ་སྐྱེ་འཆི་ཡིན་པའི་ཕྱིར། སྡུག་བསྔལ་བདེན་པ་སྐད་ཅིག་དང་པོ་ཆོས་ཅན། ཡ་ཁྱོད་ཀྱིས་རང་འབྲས་སྡུག་བསྔལ་བདེན་པ་སྐད་ཅིག་གཉིས་པ་སྐྱེ་བ་མ་བྱས་ཐལ། ཡིན་པར་ཐལ། ཡ་ཁྱོད་རང་འབྲས་སྡུག་བསྔལ་བདེན་པ་སྐད་ཅིག་གཉིས་པ་སྐྱེ་ཕྱིར། རང་འབྲས་སྡུག་བསྔལ་བདེན་པ་སྐད་ཅིག་གཉིས་པ་སྐྱེ་བའི་ཕྱིར། རང་འབྲས་སྡུག་བསྔལ་སྐད་ཅིག་གཉིས་པ་སྐྱེ་བའི་ཕྱིར། ཁྱབ་པ་མ་བྱུང་ཁྱོད། ཁྱབ་པ་མ་བྱུང་སྟེ། ཨོ་རང་འབྲས་སྡུག་བསྔལ་སྐད་ཅིག་གཉིས་པ་རང་འབྲས་སྡུག་བསྔལ་སྐྱེས་སོང་ན། ཡ་ཁྱོད་སྡུག་བསྔལ་ཀུན་འབྱུང་བདེན་པ་ཡིན་མ་ཁྱབ་ཐལ། ཡ་དེ་སྡུག་བསྔལ་བདེན་པ་རེད་དེ། རང་འབྲས་སྡུག་བསྔལ་སྐྱེས་སོང་ན་རེད། རང་འབྲས་སྡུག་བསྔལ་སྐྱེས་སོང་ན་ཁྱོད་ཀུན་འབྱུང་བདེན་པ་ཡིན་མ་ཁྱབ། མ་ཁྱབ་འདོད་དེ། འདོད་དེ། ཁོ། དེ་སོང་ན་ལ་རེད། ཡ་རང་འབྲས་སྡུག་བསྔལ་བདེན་པ་སྐྱེ་འཆིའི་འཁོར་བས་བསྡུས་པ་ཆོས་ཅན། ཡ་ཁྱོད་ཀུན་འབྱུང་བདེན་པའི་མཚན་ཉིད་བྱ་བ་མ་ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་སྐྱེ་འཆིའི་འཁོར་བས་བསྡུས་པ་ཆོས་ཅན། ཁྱོད་ཡ་ཀུན་འབྱུང་བདེན་པའི་མཚན་ཉིད་བྱ་བ་མ་ཡིན་པར་ཐལ། ངོ་བོ་ཁ་ཐུག་བཞག་ར། ངོ་བོ། ངོ་བོ་ཁ་ཐུག་བཞག་པ་མ་ཡིན་པར་ཐལ་ཟེར་རོ། ད་ག་ས་ཡ་ད་ང་གི་ཡ་ད་ང་གི་ག་ས་ནི་མཚན་ཉིད་ལ་དབྱེ་བ་ངོས་བཟུང་ནས་རེད། དང་པོ་ག་ལ། མཚན་ཉིད་ལ་དབྱེ་བ་ཡ། མཚན་ཉིད་ལ་དབྱེ་བ་ཡོད་ར། ད་མ་འདུག་ག་རེ་བྱས་ད་དང་ད་གདམས་ངག་གི་མཚན་ཉིད་འདི་ཞེས་ར། ཐེག་ཆེན་སེམས་བསྐྱེད་ཆེད་དུ་ཉེར་སྦྱར་དུ་ཐབས་སྟོན་པའི་ཐེག་ཆེན་ངག་ཆོས་ཅན་ར། ད་ག་ས་འདི་ད་གི་འདི་ལ་ནི་ག་ས་དབྱེ་བ་གཉིས་བཞག་ཡོད། གདམས་ངག་ལ་དབྱེ་བ། ད་གདམས་ངག་ལ་དབྱེ་ན་གཉིས་ཡོད་རེད། འཇིག་རྟེན་པའི་གདམས་ངག་དང་། སྡོམ་པའི་གདམས་ངག་གཉིས་ཡོད་རེད། འཇིག་རྟེན་པའི་གདམས་ངག་དང་སྡོམ་པའི་གདམས་ངག་གཉིས་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། ཡ་འདི་གཉིས་ཀྱིས་ཡ་ངོ་བོ་ག་རེ་བཞག་ད། འདི་གཉིས་ངོ་བོ་འདི་རེད་རེད། ད་འདི་ག་ས་ཐེ་བ་འདི་ཡ་ཨ་ནི་འདི་གཉིས་སོང་ན་ང་ཡི་སོང་ན། ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་ཉེར་སྦྱར་སྟོན་པའི་ཐབས་མ་ནོར་བ་དེ་ང་ཅན་ཡིན་དགོས་པའི་ཕྱིར། འདི་ཡིན་མ་རེད། འདི་ཡིན་མ་རེད། ཡིན་མང་པོ་དེ། ཡིན་མང་པོ་དེ། འདི་ཡིན་མང་པོ་དེ་ཅི་ཅི་མང་པོ་ཡོད་རེད། ད་འདི་ལ་རྙོག་དྲ་ཡོད་རེད་ད་ནི། འདི་རེད། འདི་གཉིས་སོང་ན་རོ། ཨ་ནི་ཡ་ཐེག་ཆེན་གདམས་ངག་ཡིན་ན་འདི་རེད། ད་ཐེག་ཆེན་གདམས་ངག་ཡིན་སོང་ན་ང་ཡིན་པ། ཐེག་ཆེན་གདམས་ངག་ཡིན་སོང་ན་ང་ཡིན་དགོས། ཐེག་ཆེན་གདམས་ངག་ནི་ང་ཡིན་དགོས་པ་དང་། དགོས་དགོས། ཡིན་སོང་ན་ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་ཟེར་ཡ་ར། ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་ཉེར་སྦྱར་སྟོན་པའི་ཐབས་མ་ནོར་བར་སྟོན་པའི་བརྗོད་བྱ་རྣམ་དག་འདི་ཆོས་ཅན། ཐབས་མ་ནོར་བ་ཐེག་ཆེན་ངག་ཆོས་ཅན། ཐེག་ཆེན་ངག་འདི་ང་ཡིན་སོང་ན་ཟེར་བ། དེ་ནི་ཡ་འདིའི་མཚན་ཉིད་དེ་ཡིན་ཟེར་ཡ། གདམས་ངག་གི་མཚན་ཉིད་དེ་ཚང་བ་ཚང་བ་དང་། ག་འདྲ་ཟེར་ན་ཡག་པོ་ཡིན་ཡག་པོ་ཡིན་ད། གདམས་ངག་གི་ཡ། གདམས་ངག་གི་དབྱེ་བ། གདམས་ངག་གི་མཚན་ཉིད་ཚང་བ་དེ་བ་རེད། འདི་ཡི་གདམས་ངག་མཚན་ཉིད་ཚང་ཐེ་ཨ་ད། དེ་ནི་སོ་ན་རོ། ད་དེ་ནི་གདམས་ངག་མཚན་ཉིད་ལ་ད་དེ་དེ་རེད། ཡིན་སོ་ན་ཟེར་རོ། ད་ལྟ་ག་ས་དེ་བདག་ཡོད་པར་སྟོན་པའི་དམ་བཅའ་སྟོན་པའི་བདག་ཡོད་པར་སྟོན་པའི་མདོ་ཡོད་ར། བདག་ཡོད་པར་སྟོན་པའི་མདོ་ཡོད་ར། ཡོད་རེད། བདག་ཡོད་པར་སྟོན་པའི་མདོ་དེ་ཆོས་ཅན། ཡ། ཐེག་ཆེན་གདམས་ངག་ཡིན་པར་ཐལ། མ་ཡིན་པར་ཐལ། ཡིན་པར་ཐལ། ཐེག་ཆེན་གདམས་ངག་ཡིན་པར་ཐལ། འདོད་འདོད། ཐེག་ཆེན་གདམས་ངག་མ་ཡིན་པར་ཐལ་ཟེར་བ། ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་ཉེར་སྦྱར་སྟོན་པའི་ཐབས་མ་ནོར་བར་སྟོན་པའི་ཡ། ཐེག་ཆེན་ངག་མཚན་ཉིད་དེ་མ་འདྲ། མཚན་ཉིད་དེ་མ་འདྲ། མཚན་ཉིད་དེ་མ། མཚན་ཉིད་དེ་མ་སོང་། སྤྱི་དོན་གྱི་སྤྱི་དོན་གྱི། མཚན་ཉིད་ད་ལྟ། ཐེག་ཆེན་སེམས་བསྐྱེད་ཀྱི་ད་ལྟ་ག་ས་དེ་ག་ས་ཁྱོད་ཀྱི་ག་ས་ལ་དེ་ཐེག་ཆེན་སེམས་བསྐྱེད་ད། སྤྱི་དོན་གྱི་མཚན་ཉིད་ད། ད་ནི་དེ་བསྒྲུབ་བྱ་ཆོས་བདེན་མེད་ཡོད་ར། བདེན་མེད་རྟོགས་སམ་མ་རྟོགས། བདེན་མེད། རྟོགས་རྟོགས་མ་རེད། བདེན་མེད་ག་སོང་མ་རྟོགས་ལ་མེད། རྟོགས། ད་བདེན་མེད་ཆེན་པོ་དེ་ཆོས་ཅན། ཡ་འོ་བདེན་མེད་རྟོགས་ཐལ། འདོད། ད་བདེན་མེད་རྟོགས་པ་མ་ཡིན་པར་ཐལ། བདེན་མེད་རྟོགས་དགོས་ན། ཡ་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་གྱི་སྟེང་དུ་རྟོགས་དགོས་པ་ལས། ཡ་དེའི་སྟེང་དུ་མ་རྟོགས་ཕྱིར། མེ་ལོང་ནང་གི་གཟུགས་བརྙན། དཔེའི་སྟེང་དུ་རྟོགས་དགོས་ར། རྟོགས་སོང་ན། དཔེའི་སྟེང་དུ་རྟོགས་རྟོགས་དགོས་ན་དཔེའི་སྟེང་དུ་རྟོགས་དགོས་པ་ལས། ཡ་དཔེའི་ག་ས་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་སྟེང་དུ་མ་རྟོགས་ཕྱིར། མ་གྲུབ། ཡ་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་སྟེང་དུ་བདེན་མེད་རྟོགས་ཐལ། འདོད། བདེན་མེད་རྟོགས་སོང་ན། འོ་ལགས་སོ། ག་རེ་ཟེར། འོ་དེ་ནི་བདེན་མེད་རྟོགས་སོང་ན། འོ་ལགས་སོ། ཨ་ནི་གཅིག་ཏུ་སྒྲུབ་ཀྱི་རྟགས་ཀྱིས་གཞི་ལམ་རྣམ་གསུམ་བདེན་མེད་དུ་སྒྲུབ་པའི་རྟགས་ཡང་དག་བཀོད་མི་དགོས་པར་ཐལ། ཅིའི་ཕྱིར། མི་དགོས་པར་ཐལ། ཡ་གཞི་ག་རེ་ཟེར། འོ་ལགས་སོ། གཟུགས་བརྙན་གྱི་སྟེང་དུ་བདེན་མེད་རྟོགས་ཟིན་ཕྱིར། གཞི་མེད་ཟིན་པའི་རྟགས་མ་གྲུབ། རྟགས་མ་གྲུབ། ཁྱབ་པ་བྱུང་། ཁྱབ་པ་མ་བྱུང་ཟེར་ར། གཞི་བདེན་མེད་ཀྱི་གཞི་ཡིན་པའི་ག་རེ་ཟེར། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་གྱི་སྟེང་དུ། ཡ་བདེན་མེད་རྟོགས་སོང་ན་གཏན་ཚིགས་ཟུར་པ་གཞན་བཀོད་མི་དགོས་པར། ཡ་དེའི་ཆོས་ཅན་དྲན་པ་ཙམ་གྱིས་ཆོས་ཐམས་ཅད་ཀྱི་སྟེང་དུ་བདེན་མེད་རྟོགས་ནུས་པ་མ་ཡིན་པར་ཐལ། མེ་ལོང་ནང་གི་བྱད་གཞི་གཅིག་གི་སྟེང་དུ་ཡ་བདེན་མེད་རྟོགས་སོང་ན། ཨ་ནི་ག་རེ་ཟེར། དེའི་ཆོས་ཅན་དྲན་པ་ཙམ་གྱིས་ཡ་ཆོས་ཐམས་ཅད་ཀྱི་སྟེང་དུ་ཡ་བདེན་མེད་རྟོགས་ནུས་པ་མ་ཡིན་པར་ཐལ། ཆོས་ཐམས་ཅད་སྟེང་དུ་ཡ། མདོ་འགྲེལ་ཚུལ་རྣམས་ཟེར་བ། རིམ་པ་ལྟར་ཟེར་བ། རིམ་པ་ལྟར་ཟེར། ཨ་ནི་རིམ་པ་ལྟར། ཨ་ནི་དེ་རེད་པ་ས། བྱམས་ཆོས་ལས། བྱམས་ཆོས་ལས་གོང་མ་ཐ་དད་དང་ཐེག་པ་ཆེན་པོ། ཨ་ནི་བསྡུ་བ་ཞེས་བྱ་བ། ཨ་ནི་བསྡུ་བ་ཞེས་བྱ་བ། ཨ་ནི་བསྡུ་མ་ཞེས་བྱ་བ། ཨ་ནི་དེ་ལ་ས། བསྡུ་མ་ཞེས་བྱ་བ། ཨ་ནི་དེ་ལྟར་ཞེས་གཟུང་འཛིན་མེད་པའི་ཕྱིར། ཚིག་གསལ་པོ་འདུག་པ་ཟེར། གཟུང་འཛིན་མེད་པའི་ཕྱིར་ཟེར། གཟུང་འཛིན་གཞན་མེད་པའི་ཕྱིར། ད་དེ་དོགས་པ་འདུག་ཟེར་བ་དང་སྦྱར་དགོས་ཟེར་རོ། ཕལ་ཆེར་དེ་ག་རེ་ཟེར། ཚིག་དེ་ག་རེ་ཟེར། བྱམས་གཞུང་ལ་ག་རེ་ཟེར། རྗེ་བཙུན་གྱི་རྗེས་སུ་དོགས་པ་ཐོགས་མེད་ཀྱི་རྗེས་སུ་འབྲང་མི་དགོས། དོགས་པ་འདུག་ཟེར་ན་གསལ་པོ་དེ་རྒྱས་ཡིན་གྱི་མ་རེད། ཡ་ཨ་ནི་དེ་ནི་ལུང་དེ་སྒྲ་ཇི་བཞིན་པ་མ་ཡིན་པར་ཐལ། སྒྲ་ཇི་བཞིན་པ་མ་ཡིན་པར་ཐལ། ལུང་དེ། དེ་ལུང་དེ་སྒྲ་ཇི་བཞིན་པ་རང་ཁས་ལེན་ཡ་ཐུབ་མི་ཐུབ་རེད། ཁས་ལེན་ཡ་ཐུབ་མི་ཐུབ་རེད། ཁས་ལེན་ཡ་ཐུབ་མི་ཐུབ་རེད། ཉན་ཐོས་དེ་གཉིས་ལུགས་ལ། ཡ་ཆོས་འཁོར་མཐོང་ལམ་ཡིན་ན། ཡ་ཆོས་འཁོར་ཁོ་ན་ཡིན། ཉན་ཐོས་དེ་གཉིས་ལུགས་ལ། མཐོང་ལམ་ཡིན་ན་ཆོས་འཁོར་ཁོ་ན་ཡིན་པས་མ་ཁྱབ་ཐལ། ཆོས་འཁོར་ཡིན་པས་མ་ཁྱབ་ཐལ། ཆོས་འཁོར་མ་ཁྱབ་ཐལ། ཅིའི་ཕྱིར། ཨོ། ཉན་ཐོས་དེ་གཉིས་ལུགས་ལ་ཆོས་འཁོར་ཡིན་ན། མཐོང་ལམ་ཁོ་ན། མཐོང་ལམ་ཡིན་ན་ཆོས་འཁོར་ཁོ་ན་ཡིན་པས་ཁྱབ་ཐལ། ཁྱབ་སོང་ན། ཁྱབ་སོང་ན་སོ། ཁྱབ་སོང་ན་སོ། ལགས་སོ། སྒོམ་ལམ་དང་མི་སློབ་ལམ་གཉིས་ཆོས་ཅན། ཉན་ཐོས་དེ་གཉིས་པའི་ལུགས་ལ། ཡ། ཆོས་འཁོར་དུ་མི་འདུ་བར་ཐལ། ག་རེ་གཉིས་རེད། སྒོམ་ལམ་དང་མི་སློབ་པའི་ལམ་གཉིས་ཆོས་ཅན། ཉན་ཐོས་དེ་གཉིས་ཀྱི་ལུགས་ལ། ཡ། ཆོས་འཁོར་དུ་མི་འདུ་བར་ཐལ། ཡ། མཐོང་ལམ་ཁོ་ན་འདུ་བ་མ་ཡིན་པར་ཐལ། མཐོང་ལམ་ཁོ་ན་འདུ་སོང་ན། ཡ། སྒོམ་ལམ་དང་མི་སློབ་ལམ་མ་འདུ་ཕྱིར། བྱ་བྱེད། ག་རེ་མ་ཐུབ། མཐོང་ལམ་ཁོ་ན་འདུ་ཚུལ་དེ་ག་རེ། མཐོང་ལམ་གཅིག་པུ་འདུ་དགོས་རེད་གསུངས་པ་མ་ཡིན་པར་ཐལ། མཐོང་ལམ་ཁོ་ན་འདུ་ཚུལ་དེ་ག་རེ་རེད། མཐོང་ལམ་ཁོ་ན་འདུ་རེད་ལབ་ན་ག་ལོ། ཁོ་ན་ཞེས་པའི་ཚིག་དེ་ག་རེ་རེད། ཁོ་ན་ཁོ་ན་ཞེས་པའི་ཚིག་དེ། ཁོ་ན་ལབ་ན་མཐོང་ལམ་ཁོ་ན་འདུ་གི་རེད་གསུངས་འདུག་ད། ཉན་ཐོས་དེ་གཉིས་ཀྱི་ལུགས་ལ། ཆོས་འཁོར་དེ་ལ་མཐོང་ལམ་ཁོ་ན་འདོད་པ་མ་ཡིན་པར་ཐལ། ཉན་ཐོས་དེ་གཉིས་ཀྱི་ལུགས་ལ་ཆོས་འཁོར་དེ་མཐོང་ལམ་ཁོ་ན་འདོད་མ་རེད། མ་འདོད་ཐལ། འདོད། ཚར་གཅིག་མི་འདོད་སོང་ན་མི་འདོད་ལ། ཨེ་འདོད་ལུགས་ཆོས་ཡ་སྒྲ་ཇི་བཞིན་ཡིན་ལ། ཡིན་སོང་ན་ཡ་རང་ལུགས་ལ་ཡ་ཡུམ་གསུམ་ལས་མང་ཡོད་ལ། སྐབས་འདིར་རང་ལུགས་དེ་ག་སྐབས་འདིར་མ་རང་ལུགས་ལ་ཡུམ་གསུམ་ལས་མང་ཡོད་ལ། བོད་སྔ་རམས་པའི་རང་ལུགས་དེ་ག་བཤད་པ་རེད། ཡ་ཆོས་ཅན་བོད་སེར་ཕྲེང་ཆོས་ཅན་བོད་སྔ་རམས་ལུགས་ཡོད་ལ། ཨ་ནི་ག་རེ། འདི་ནས་ཡོད་པའི་ཤེས་ཡོན་ང་ལ་ཟེར་འགྲོ་ཟེར་ན་འདི། ཤེས་ཡོན་ང་ལ་ཟེར་འགྲོ་ན་འདི་ཡ། སེར་ཕྲེང་དང་ཡ་རང་ལུགས་མ་ཡིན་ལ། ཟེར་དུས་སྐབས་དེ་རང་ལུགས་མ་རེད། སེར་ཕྲེང་དང་རང་ལུགས་མ་རེད། སྐབས་དེ་རང་ལུགས་མ་རེད། སེར་ཕྲེང་ཆོས་ཅན་རང་ལུགས་མ་ཡིན་ལ་ཡ། སྐབས་དེ་རང་ལུགས་མ་རེད། སེར་ཕྲེང་གི་ག་ས་སེར་ཕྲེང་ག་ས་ལུགས་ཆོས་ཅན་རང་ལུགས་ལ་ཡ་ཁས་མ་ལེན་ལ། ཁས་ལེན་གྱི་རེད་མ་ལེན་གྱི་རེད། སྐབས་དེར་ཁས་མི་ལེན་པའི་ཕྱིར། ཁས་མ་ལེན་གྱི་རེད་དེ། སྐབས་དེར་ཁས་མ་ལེན་གྱི་རེད། སྐབས་དེར་ཁས་ལེན་གྱི་མ་རེད། སྐབས་དེར་ཁས་མ་ལེན་ཏེ། སྐབས་དེར་ཁས་མ་ལེན་ཏེ། གསུམ་མ་ཞིག་མེད་པའི་ཕྱིར། གསུམ་མ་དང་མེད་པའི། གསུམ་པོ་དང་མེད་ནས་ཡ་ཁས་མ་ཁྱབ་ལ། ཁྱབ་དང་ཁྱབ། གསུམ་མ་དང་གི་མེད་པའི་ཤིག་ཤེས་གང་ཁས་ལེན་དགོས་རེད། ཤེས་མ་རེད་ཟེར་ཏེ་ཤེས་གང་ཁས་ལེན་དགོས་རེད། ཡ་ཁྱེད་ཀྱིས་ཡ་ག་ཟེར་ཡ་འགྲིག་རེད། བྱས་སོང་ན་ཡ་ག་ཟེར། ཐེག་བརྒྱད་སྟོང་པ་ཆོས་ཅན་རང་ལུགས་ལ་ཡ་ཡུམ་མ་ཡིན་ཏེ། ཐེག་བརྒྱད་སྟོང་པ་དེ་རང་ལུགས་ལ་ཡུམ་ཡིན་ཏེ་ལན་པས། མ་ཡིན་ཏེ། རང་ལུགས་ཡུམ་མ་ཡིན་ཏེ། རང་ལུགས་ཡུམ་མ་རེད་ལ་ར། ཐེག་བརྒྱད་སྟོང་པ་ཆོས་ཅན་ཡ་རང་ལུགས་ལ་ཡུམ་མ་ཡིན་ཏེ། མ་ཡིན་ཏེ་ལན་པས། ཁྱབ། འདུག་སེ། ཁྱབ། ད་འདི་ཅི་མ་ཟེར། ད་འདི་ར་ནི། ཤེས་རབ་ཁྱད་པར་ཅན་དང་ལྡན་ཏེ་ཨ་ནི། ད་ང་ཤེས་རབ་ལྡན་ཡུམ་དུ་ད། ཆོས་སྐུ། ད་ཁོ་ཚོས་ཆོས་སྐུ་ཡང་དག་ཞིག་གོ་ར། ད་ཆོས་སྐུ་དེ་ལ་ནི་ཡ་འདི་རུ་ཡོད་ར། འདི་ལས་རྟོགས་པ་མང་བ་མ་ཡིན། མཐོ་བ་མ་ཡིན། ཉམས་པ་ཡང་མ་ཡིན་པས། ད་འདི་རུ་རྟོགས་པ་མཐོ་བ་ལ་ར། འདི་རྟོགས་པ་མཐོ་བ་ལ་ནི་འདི་རུ་ད་འདི་བཀོད་པ་ལ་དགོས་པ་ཡོད་མ་ར། རྟོགས་པ་ཉམས་པ་ལ་ནི་བཀོད་མི་དགོས། ཨ་ནི་རྟོགས་པ་མང་བ་ལ་བཀོད་ན་ནི་འདི་རུ་ད་འདི་ཨ་ནི་རྟོགས་པ་མང་བ་ལ་བཀོད་ན་ནི་ད་ནི་འཁྲུལ་པ་ཡོད་པས། རྟོགས་པ་ཉམས་པ་ཁོ་ན་འཁྲུལ་པ་མེད་ཨ། ཉམས་པ་ལས་སྨྲ་བ་ལ། སྨྲ་བ་ལ། དེ་ཁོ་སོ་ཡོད་དེ་ཡོད་དེ་དེ་ཡང་རང་ཅག་རྣམས་ལ་དཀའ་སྤྱད་ལྷག་པར་དུ་བྱ་བ། རྗེ་བདག་ཉིད་ཆེན་པོ་རང་ཉིད་དགོངས་པ་ཡིན་པས། ཨེ་མ་ད་འདི་ནས་བྱས་པའི་ལེགས་བཤད་གསེར་ཕྲེང་ལས་ཟེར་ར། དེ་དག་གི་ཚུལ་ཚོད་ཚད་མེད་ར། དེ་དག་གི་ཚུལ་ཚོད་ཚད་མ་ནི། ད་ཚུལ་ཚོད་ཚད་མ་ནི་ཟེར་ར། ལྟ་ཡི་རྣམ་གཞག་ལ་ནི་བྱར་མི་རུང་སྟེ། ར། ལྟ་ཡི་རྣམ་གཞག་ལ་བྱར་མི་རུང་སྟེ། གཞན་གྱིས་ཇི་ལྟ་བ་བཞིན་མཁྱེན་པའི་རྣལ་འབྱོར་པ་ལ་ནི་སྒྲུབ་རྟགས་དེ་སྒྲུབ་པ་ལ་དགོས་པ་མེད་ལ། ཨ་ནི་སྨྲ་བ་དེ་དག་གིས་ནི་ར། ཐ་སྙད་ཙམ་དུ་སྤོང་ན། འཁྲུལ་པ་འཁྲུལ་ཞིང་། ཨ་ནི་ཐ་སྙད་ཁྱད་པར་ཅན་ལ་ཐ་སྙད་ཁྱད་པར་ཅན་ལ་ནི་མི་འཁྲུལ་བ་མ་རྙེད་དེ། ཨ་ནི་ཕྱི་མའི་འདོད་པའི་རྟགས་ནི་འདི་རུ་ང་ཚོ་ནི་ཤིན་ཏུ་ཀུན་འབྱུང་གི་ཟེར་ཞེས་གསུངས་ཏེ། ལམ་ཤེས་ཡན་ལག་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས། རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས། ཕན་ཡོན་བཅུ་པའི་མཐོང་ལམ། ཨ་ནི་ཕན་ཡོན་བཅུའི་མཐོང་ལམ་ལ་སྒོམ་ལམ་བྱེད་པ། མོས་པ་སྒོམ་ལམ། ཨ་ནི་རྟོགས་ལྔ་པའི་སྒོམ་ལམ། ཨ་ནི་བསྔོ་བ་སྒོམ་ལམ། རྗེས་སུ་ཡི་རང་བའི་སྒོམ་ལམ། ཨ་ནི་སྒྲུབ་པ་སྒོམ་ལམ། རྣམ་དག་སྒོམ་ལམ། དེ་བཞག་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། ཨ་ནི་ལམ་ཤེས་ཡན་ལག་གི་མཚན་ཉིད་དུ་ངོས་བཟུང་མེད་པའི་ཕྱིར། ལམ་ཤེས་ཡན་ལག་གི་མཚན་ཉིད། ད་དེ་ལ་ལམ་ཤེས་ཀྱི་རྒྱུ་དངོས་གྲུབ་པ་གསུམ་གང་རུང་ཡོད་པའི་སྙིང་རྗེ་ཆེན་པོས་ཟིན་པའི་ཨ་ནི་ཡོན་ཏན་ཁྱད་པར་ཅན་ཡོན་ཏན་ཁྱད་པར་ཅན་དེ་བཞག་ལམ་ཤེས་ཀྱི་རྒྱུ་དངོས་འབྲས་བུ་གསུམ་གང་རུང་ཡོད་པའི་སྙིང་རྗེ་ཆེན་པོས་ཟིན་པའི་ཡོན་ཏན་ཁྱད་པར་ཅན་དེ་ཆོས་ཅན། ལམ་ཤེས་ཡན་ལག་གི་མཚན་ཉིད་བཞག་ཡིན་པར་ཐལ། ད་མ་ཡིན་པར་ཐལ། དེའི་ས་མཚམས་དེ་ངོས་བཟུང་གི་མེད་པའི་ཕྱིར། ས་མཚམས་དེ། ས་མཚམས་དེ་ག་རེ་ཞིག་ས་མཚམས་དེ་འདི་རེད་ད། དེ། རིགས་སད་པ་ནི་ཨ་ནི་སངས་རྒྱས་ས་ཡི་བར་དུ་མ་རེད། དེ་རེད། ཐེག་ཆེན་གྱི་རིགས་སད་པ་ནི། ཐེག་ཆེན་གྱི་རིགས་སད་པ་ནས་སངས་རྒྱས་ས་ཡི་བར་དུ་བཞག་ཡིན་པར་ཐལ། དེ། ད་མ་ཡིན་པར་ཐལ། ཨ་ནི་ག་རེ་ཟ། ལམ་ཤེས་ཀྱི་རྒྱུ་དངོས་འབྲས་བུ་གསུམ་དེ་ཡ་རྒྱུ་དངོས་འབྲས་བུ་གསུམ་ཨ་ནི་འདི་ཨ་ནི་ག་རེ་བཞག་ལམ་ཤེས་ཀྱི་རྒྱུ་དངོས་འབྲས་བུ་གསུམ་དེ། ལམ་ཤེས་ཀྱི་དང་པོ་ག་རེ་བཞག་པ་ད། ལམ་ཤེས་ཀྱི་རྒྱུ་འདྲ་བོ་བཞག་ན་ར། ད་སྙིང་རྗེ་ཆེན་པོ་དེ་བཞག་འགྲིག་གི་རེད། ཨ་ནི་འབྲས་བུ་དེ་བཞག་ན་འབྲས་བུ་རྣམ་མཁྱེན་དེ་བཞག་ར། ཨ་ནི་ངོ་བོ་དེ་ཚོ་དེ་ཡང་རེད་ད། དེ་ལམ་ཤེས་ཡན་ལག་ཏུ་བཞག་ཞིང་འགྲིག་ལམ་ཤེས་ཀྱི་ག་ལ་ཡིན་ད། མང་པོ་རེད། དེ་ལ་རེད་ངོ་བོ་དེ་ཚོ་རེད་བཞག་བཞག་རེད། འདི་བཞག་ཡིན་པར་ཐལ། ད་མ་ཡིན་པར་ཐལ། ཐེག་ཆེན་གྱི་རིགས་སད་པ་ལ་དེ་ཡང་རིགས་སད་པ་དེ་ག་རེ་བཞག་རིགས་སད་པ་དེ་སྙིང་རྗེ་ཆེན་པོས་ཟིན་པ་ག་བཞག་ཡིན། སྙིང་རྗེ་ཆེན་པོས་ཟིན་པ་དེ་ཡང་འདི་ལ་ནི་སྙིང་རྗེ་ཆེན་པོས་ཟིན་ས་ཡི་ད་ག་རེ་ཟ། ས་ཅིག་ནི་ག་རེ་ལ། ས་ཅིག་ད་ཡིན་པ་ད། ཐོབ་ཡོད་བྱས་ར། ད། ཐོབ་ས་བྱས་ར་ད་དེ་བ་ལས་ད་སྙིང་རྗེ་ཆེན་པོ་ཐོབ་འདི་ད། ད་དེ་ཐོབ་ས་ཐེག་ཆེན་ཚོགས་ལམ་མཆོག་མ་ནས་གོང་ནས་ཟེར། ཡ་ཐེག་ཆེན་ཚོགས་ལམ་དང་ཐེག་ཆེན། ད་དེ་ཡང་སེམས་བསྐྱེད་གོང་ད་བྱང་ཆུབ་སེམས་བསྐྱེད་སྐབས་སུ་རེད། ད་དེ་སྙིང་རྗེ་ཁ་ལ་མ་ཤེས་དྲིན་དྲན་མ་ཡོང་ཡིན་ཙང་མ་སྙིང་རྗེ་ལ་བཞག་ད་དེ་སྐབས་དུ་སྙིང་རྗེ་ཆེན་པོ་སྐྱེ་བ་ར། ཨ་ནི་ཐེག་ཆེན་ཚོགས་ལམ་ཆུང་ངུའི་སྐབས་སུ་ཐོབ་པ་ཡིན་པ། ཨ་ནི་དེ་ཡིན་ན་ཡ་ཐེག་ཆེན་སེམས་བསྐྱེད་ཡིན་ཁྱབ་ཀྱི་ར། ཁྱབ། ཁྱབ། ཁྱབ་ན་ར། ད་ཐེག་ཆེན་སེམས་བསྐྱེད་ནི་དེ་ཡིན་པས་ཁྱབ་ཀྱི་ར། ཁྱབ། ཁྱབ་ཀྱི་ར། ཁྱབ་ན་ཡ་རྫོགས་པའི་སངས་རྒྱས་ཀྱི་ས་ན་ཆོས་ཅན་ཡ། ཐེག་ཆེན་སེམས་བསྐྱེད་ཡོད་ཐལ། རྫོགས་པའི་སངས་རྒྱས་ཀྱི་ས་ན་ཆོས་ཅན་ཐེག་ཆེན་སེམས་བསྐྱེད་ཡོད་ཐལ། དེ། རྫོགས་པའི་སངས་རྒྱས་ཀྱི་ས་ན་ཐེག་ཆེན་སེམས་བསྐྱེད་མེད་པར་ཐལ། ཨ་ནི་རྫོགས་པའི་སངས་རྒྱས་ས་ན་ཐེག་ཆེན་སེམས་བསྐྱེད་མེད་པར་ཐལ། རང་ཉིད་ཀྱི་གཞན་དོན་དུ། རང་ཉིད་ཀྱི་གཞན་དོན་དུ་སངས་རྒྱས་ཐོབ་པར་འདོད་པ་དང་། དེའི་ཆེད་དུ་ལམ་ཡང་སློབ་པ་གང་ཡང་མེད་པའི་ཕྱིར། ག་རེ་མེད་པའི་ཕྱིར་ཟེར། དེའི་ཆེད་དུ་ལམ་ལ་སློབ་པ་སོགས་གང་ཡང་མེད་པའི་ཕྱིར། དེ་ཡོད་མ་རེད། མེད། དེ་ནས་ཐེག་ཆེན་སེམས་བསྐྱེད་མེད་པར་ཐལ་ནི། སངས་རྒྱས་ས་ལ། སངས་རྒྱས་ས་ཆོས་ཅན་ཐེག་ཆེན་སེམས་བསྐྱེད་མེད་པར་ཐལ། ཐེག་ཆེན་སེམས་བསྐྱེད་མེད་པར་ཐལ། དེ། སངས་རྒྱས་ས་ཆོས་ཅན་ཐེག་ཆེན་སེམས་བསྐྱེད་མེད་པར་ཐལ། སངས་རྒྱས་ས་ལ་ཆོས་ཅན་ཐེག་ཆེན་སེམས་བསྐྱེད་མེད་པར་ཐལ། ཅིའི་ཕྱིར། སངས་རྒྱས་ས་ཐེག་ཆེན་སེམས་བསྐྱེད་ཡོད་རེད། ཡོད། གང་ཟག་གི་རྒྱུད་ཀྱི་ཐེག་ཆེན་སྒོམ་ལམ་སྒོམ་ཡ་ཡོད་དམ་མེད། ག་རེ་ཟེར། ཡང་ག་རེ་ཟེར། ལམ་མ་ཞུགས་པའི་གང་ཟག་ལ་ར། ལམ་མ་ཞུགས་གང་ཟག་ལ། ཨ་ནི་ཐེག་ཆེན་སྒོམ་ལམ་ཐོབ་མྱོང་བའི་གང་ཟག་གི་རྒྱུད་ཀྱི། ཐོབ་ཚར་མཁན་གྱི་གང་ཟག་གི་རྒྱུད་ཀྱི། ཨ་ནི་ཐེག་ཆེན་སྒོམ་ལམ་ ལམ་མ་ཞུགས་ལ་ཐེག་ཆེན་སྒོམ་ལམ་ཐོབ་ཚར་ཡ་ཡོད་རེད་ད། མ་རེད་ད། ཐོབ་མྱོང་བའི་གང་ཟག་གི་རྒྱུད་ཀྱི། ཨ་ནི་དེ་ཐེག་ཆེན་སྒོམ་ལམ་སྒོམ་ཡ་ཡོད་ར། ཡོད་པའི་ཕྱིར། ད་དེ་ ཡོད་ལ་འཇུག་ས་ཡོད། ཡོད་ར། ཡོད་ཆོག་ལ་ཡོད་ཆོག་ དེ་ཡོད་ན་ཨ་ནི་ཐེག་ཆེན་སྒོམ་ལམ་ཐོབ་མྱོང་གང་ཟག་གི་རྒྱུད་ཀྱི། ཨ་ནི་ ཐེག་ཆེན་འདི་ལ་ས། ཐེག་ཆེན་སྒོམ་ལམ་ཁོ་ཐོབ་མྱོང་གང་ཟག་གིས་ཐེག་ཆེན་སྒོམ་ལམ་སྒོམ་སྟོབས་ཀྱིས་ཐོབ་པའི་ཡོན་ཏན་ལ་ས། ད་འདི་ད་ལྟ་ལམ་མ་ཞུགས་པའི་གང་ཟག་འདི་ལ་ཐེག་ཆེན་སྒོམ་ལམ་ཐོབ་མྱོང་གང་ཟག་གིས་ཐེག་ཆེན་སྒོམ་ལམ་སྒོམ་ཡ་ཡོད་ན་ཡ་དེ་ཐོབ་པའི་ཡོན་ཏན་ཅིག་ཡ་ཁྱོད་ཡོད་པའི་ཕྱིར། ག་རེ་རེད། ཡོན་ཏན་ཅིག་རག་པའི་ཕྱིར་ཁོ་ལ། ད་ལམ་མ་ཞུགས་གང་ཟག་དེ། ཐེག་ཆེན་སྒོམ་ལམ་སྒོམ་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཅིག་ཐོབ་ཀྱི་ར་ཁོ་ལ། འདི་ཡོད་ར། ག་སུ་ལ། ད་ལྟ་ལམ་མ་ཞུགས་གང་ཟག་དེ་ལ་ཐེག་ཆེན་སྒོམ་ལམ་སྒོམ་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཅིག་རག་གི་ར་ཁོ་ལ། ཐེག་ཆེན་སྒོམ་ལམ་སྒོམ་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཡོད་ར་ཁོ་ལ། ར། ཡོད་རེད། ཁོ་སྒོམ་གྱི་ར་སྒོམ་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཅིག་རག་གི་ར། འདི་འདྲ་ཡིན་ན། སྒོམ་གྱི་ར་ཁོ་སྒོམ་སྒོམ། འདི་འདྲ་ཡིན་ན་ལམ་མ་ཞུགས་གང་ཟག་དེ་ཆོས་ཡ་འདི་ཡིན་པ་དང་། སྒོམ་ལམ་བྱེད་པ་ཡིན་པ་དང་། ག་དེ་དེ་ཙམ་གྱི་ག་རེ་ཡིན་ད། ཡ་དེ་ངོ་ཚོ་ཡིན་པ་ཐལ། འདོད། ད་ཡ་ནི་དེ་འདི་ག་དེ་ཤོ་ལོ་ཀ་གཉིས་དེ། ལ། ཐེག་ཆེན་སྒྲུབ་པ་13་བསྟན་པ་ར། རེད། སྒྲུབ་པ་13་སྟེང་གི་ཆོས་ཉིད་13། ད་ཡ་དང་པོ་ཐེག་ཆེན་སྒྲུབ་པའི་རྟེན་རང་བཞིན་གནས་རིགས་མཚན་ཉིད་མངོན་སུམ་ཡིན་པའི་ཕྱིར། ད་མངོན་སུམ་ཡོད་པར་ཐལ། འདོད། མངོན་སུམ་མེད་པར་ཐལ་ཤོ། རང་ཐོབ་བྱེད་ཀྱི་ཐབས་སུ་གྱུར། རང་གི་རྟེན་ཆོས་སུ་གྱུར་པའི་བྱང་སེམས་ཀྱི་ཤེས་པའི་ཆོས་ཉིད་གང་ཞིག་ཐེག་ཆེན་སྒྲུབ་པའི་རྟེན་གཞིར་བྱེད་པ། རང་གི་རྟེན་ཆོས་སུ་གྱུར་པའི་བྱང་སེམས་ཀྱི་ཤེས་པའི་ཆོས་ཉིད་གང་ཞིག་ཐེག་ཆེན་སྒྲུབ་པའི་རྟེན་གཞིར་བྱེད་པ། དེའི་ཆོས་དེ་ཐེག་ཆེན་སྒྲུབ་པའི་རྟེན་རང་བཞིན་གནས་རིགས་མཚན་ཉིད་མངོན་སུམ་ཡིན་པར་ཐལ། འདོད། ད་ས་མཚམས་ག་བ་བྱེད། ས་མཚམས་འདི་ར་ཐེག་ཆེན་ཚོགས་ལམ་ནས་རྒྱུན་མཐའི་བར་དུ། རྒྱུན་མཐའི་བར་དུ་ར། ད་ཡ་མཚན་ཉིད་དང་ས་མཚམས་འདི་གཉིས་ཀ་དེ་ཡ་ཐལ་བ་ཐལ། ཐལ། ཐལ་ར། ད་ཐལ་བ་མ་ཡིན་པར་ཐལ་ཟེར་ཡ། ཨ་ནི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་མིག་གི་ཤེས་པའི་སྟེང་གི་ཆོས་ཉིད་དེ་ཆོས་ཅན་ཡ། ཐེག་ཆེན་སྒྲུབ་པའི་རྟེན་རང་བཞིན་གནས་རིགས་ཡིན་པར་ཐལ། མིག་གི་ཤེས་པའི་སྟེང་གི་ཆོས་ཉིད་དེ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་མིག་གི་ཤེས་པའི་སྟེང་གི་ཆོས་ཉིད་དེ་ཆོས་ཅན། ཡ། ཐེག་ཆེན་སྒྲུབ་པའི་རྟེན་རང་བཞིན་གནས་རིགས་ཡིན་པར་ཐལ། མིག་གི་ཤེས་པའི་སྟེང་གི་སྟོང་ཉིད་ཡོད་ར་སྟོང་ཉིད། འདི་ཆོས་ཅན། ཡ། ཐེག་ཆེན་སྒྲུབ་པའི་རྟེན་རང་བཞིན་གནས་རིགས་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། མཚན་ཉིད་དེ་དང་ལྡན་པའི་ཕྱིར། དང་། ག་རེ་མ་གྲུབ། ཡིན་པར་ཐལ། རང་གི་རྟེན་ཆོས་སུ་གྱུར་པའི་བྱང་སེམས་ཀྱི་ཤེས་པའི་ཆོས་ཉིད་གང་ཞིག་ཡ། ཐེག་ཆེན་སྒྲུབ་པའི་རྟེན་གཞིར་བྱས་པ་ཡིན་པའི་ཕྱིར། རང་གི་རྟེན་ཆོས་སུ་གྱུར་པའི་བྱང་སེམས་ཀྱི་ཤེས་པའི་ཆོས་ཉིད་ཨ་ཡིན། བྱང་སེམས་ཀྱི་ཤེས་པའི་ཆོས་ཉིད། ཤེས་པའི་སྟོང་ཉིད། ར། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་མིག་གི་ཤེས་པ་འདི་བྱང་ཆུབ་སེམས་དཔའི་ཤེས་པ་ཡིན་པའི་ཕྱིར། ཨ་ནི་འདི། ད་འདི་ར། ངོ་བོ་ཉིད་ལ་རྫོགས་བྱེད་དང་ལ་དོ་སུ། ངོ་བོ་ཉིད་སྐུ་དང་ལོངས་སྐུ་གཉིས་དེ་སྟོན་པ་རེད། དེ་བཞིན་གཤེགས་པ་སྤྲུལ་པ་ནི་ལ་དོ་སུ་སྤྲུལ་སྐུ་དེ་སྟོན་པ་རེད། ཨ་ནི་ཆོས་སྐུ་མཛད་པ་དང་བཅས་པ་ལ་དོ་སུ་ཡེ་ཤེས་ཆོས་སྐུ་དེ་སྟོན། ཨ་ནི་རྣམ་པ་བཞི་ནི་ཡང་དག་བརྗོད། ད་དེ་སྐུ་བཞི་རེ་རེ་སྟོན་པ་ར། ཡ། འདི་སྐུ་བཞི་རེ་རེ་ཡ། སེམས་ཅན་གྱི་བའི་ཕྱིར། རྟགས་མ་གྲུབ། ཡོད་ཐལ། འདོད། ཤོག་ད་དང་པོ། དག་པ་གཉིས་ལྡན་གྱི་ཆོས་ཉིད་ངོ་བོ་ཉིད་སྐུ་གི་མཚན་ཉིད། ཡ། ནི། ཨ་ནི། གར་ད་ཉེས་པ་ལྔ་དང་ལྡན་པའི་གཟུགས་སྐུ་མཐར་ཐུག་ཨ་ནི་ལོངས་སྐུ་གི་མཚན་ཉིད། ལོངས་སྐུ་གི་མཚན་ཉིད། ཨ་ནི་ཉེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་མཐར་ཐུག་དེ་སྤྲུལ་སྐུ་གི་མཚན་ཉིད། ཨ་ནི་ཇི་ལྟ་ཇི་སྙེད་ལ་ལྟོས་ནས་གཟིགས་པའི་མཐར་ཐུག་པའི་ཡེ་ཤེས་ཡེ་ཤེས་ཆོས་སྐུའི་མཚན་ཉིད། དེ་ལྟར་ཡིན་པར་ཐལ། འདོད། དང་པོ་དེ་འདི་བཞག་དེ་ད་གར་ཚ། འབྲས་བུ་ཆོས་སྐུའི་མཚན་ཉིད་ག་རེ་ད། འབྲས་བུ་ཆོས་སྐུའི་མཚན་ཉིད་རང་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་སྦྱོར་བཞི་སྒོམ་སྟོབས་ཀྱིས་ཐོབ་པའི་ཡོན་ཏན། རང་ཐོབ་བྱེད་ཀྱི་ཐབས་སུ་སྦྱོར་བཞི་སྒོམ་སྟོབས་ཀྱིས་ཐོབ་པའི་ཡོན་ཏན། རེད་རེད་རེད་རེད། ཨ་ནི་ད་ཡ། ཨ་ཚ། ལོངས་སྐུ་ཡོད་ར། ལོངས་སྐུ། གར་ད་ལོངས་སྐུ་ཉེས་པ་གར་ད། ཉེས་པ་ལྔ་དང་ལྡན་པའི་གཟུགས་སྐུ་མཐར་ཐུག་ཉེས་པ་ལྔ་དང་ལྡན་པའི་གཟུགས་སྐུ་མཐར་ཐུག་ད་ཡ། རྗེས་དཔག་ཚད་མ་ཡིན་ན། རྗེས་དཔག་ཡིན་པས་ཁྱབ་པའི་ཕྱིར། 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 རྗེས་དཔག་ཚད་མ་ཡིན་ན། ཡ་རྗེས་དཔག་ཡིན་པས་མ་ཁྱབ། རྗེས་དཔག་ཚད་མ་ཡིན་ན་རྗེས་དཔག་ཡིན་པས་མ་ཁྱབ། གཉིས་རེད། གཉིས་རེད་བ། རྗེས་དཔག་གིས་བརྫིས་པའི་ཁ་ཟས། རྗེས་དཔག་གིས་འདྲེན་པའི་མངོན་སུམ་གྱིས་དྲངས་པའི་རྟོག་པ་ཅན་ཞིག་དང་། རྗེས་དཔག་གིས་དྲངས་པའི་རྟོག་པ་ཞིག་རེད་བ། ཡ་ད་མ་ཡིན་པ་དང་པོ་དེ་ལ་དེ་གཉིས་ལས་མཚན་གཞི་ངོ་རེ་ཅིག་མཚན་གཞི་རེ་རེ་ཅིག་ངོས་བཟུང་མེད་ཕྱིར། མཚན་གཞི་ད་འདི་རེད་པ། དང་པོ། ད་དང་པོ་དེ། མངོན་སུམ་དང་ནི་རྟོག་པ། མངོན་སུམ་མངོན་སུམ་གྱི་རྗེས་སུ་འབྲངས་པའི་སྔོན་པོ་ངེས་པའི་ངེས་ཤེས་དང་། དེ་ནས་སྒྲ་མི་རྟག་པ་རྟོགས་པའི་སྐད་ཅིག་དེ་མ། ད་མ་ཡིན་པ་དང་། མངོན་སུམ་དང་། མངོན་སུམ་དང་ཚད་མའི་ཤེས་པ་གཉིས་ལ་མུ་གསུམ་མུ་བཞི་འགལ་བ་དོན་གཅིག་ཀུན་གཅིག་པོ་མིན་པས། ཚད་མའི་ཤེས་པ་ལ་ག་ཟེར། མངོན་སུམ་དང་། ཨོ་ཚད་མའི་ནང་ཨོ་ཡ་ལ་སོ་དེ་ལ་མུ་བཞི་མུ་བཞི་ཡོད་པ་རེད། མུ་བཞི་རེད་ཡ་དེ་ག་ཟེར། མུ་བཞི་མུ་བཞི་ཡོད་པ་དེ་ནི་མངོན་སུམ་ཡིན་ན་མངོན་སུམ་ཚད་མའི་ཤེས་པ་ཡིན་པས་ཁྱབ་ཡིན། མངོན་སུམ་ཚད་མ་ཡིན་པ། མངོན་སུམ་ཚད་མ་ནི།